མེད་རེད། ཡ་ད་སངས་རྒྱས་བཅོམ་ལྡན་འདས་ཀོ་ཡབ་ཡུམ་ཀོ་ཡ་མཚན་ག་ན་མ་ག་ལ། ཡ་ཐེ་རེ་མི་ཐེ་རེ་ཤ་རེ་སུ་ཤར་ན་ཀ་རུམ་ཤོ། ཨོ་ནུ་ཤར་མ་ནི་རེད། བེ་ཆེ་ལ་ཆེ་ག་ཡ། རྣམ་དག་ན་ཡ་དེ་མེད་དེ། Good, very good. Great, great. སངས་རྒྱས་བཅོམ་ལྡན་འདས་འཁྲུངས་མེད་ག་ཅི་ལོ་ཡི་ར་ཀན་དོ་ཨོ་ནུ་ནང་། ཡ་ད་དེ་དེབ་ག་ཡ་དོ་ང་ཡ། ཡ་ཨི་དང་གང་ཆེ་ལ་ཆེ་ག་ཨོ་རྣམ་དག་ཡིན་འགྲོ་རྣམ་དག་ཡིན་འགྲོ། ཚིག་དོ་གོ་ནི་བླུ་ར་ཡིན་ཉེ་ཤ་ད་མ་ཤ་ད། ཨི་ར་ཀུན་ནུ་ཅི་ཁ་བུབ་ཉུ་ལོ་ལོ་ནུ་དོ་ཡ་ཉུ་ལོ་ལོ་ད་ད། ཨོ་དོ་ཡ་ཉུ་ལོ་རེ་གམ། ཨོ་དོ་ཡ་ཉུ་གུ་རུམ་ཤོ། ནུ་དོ་གོ་ཅིག་དེ་གི་ཀྲི་དོ་ཡ་ཉུ་ན་མི་ཀྲི་དུམ་ཤོ། ནུ་ཅི་དོ་ར་མུ་ནུ་དེ་གོ་སུམ་ཤོ་ཀ་ན་དོ་ར་མུ་ནུ་དེ། ནུ་ཅི་དོ་ཡ་དོ་ར་ཤོང་སོང་ལེ་ན་ཚི་དེ་མ་ཐབ་ནུ་བ། ས་ཅེ་ར་མུ་ནུམ་ཤོ། ཨི་ཐང་འོ་ཅི་ནེ་ཅོ་ཀ་ན་སེ་ཡ་གོ་སུ་ལོ། ཡོ་ཚུགས་མོ་ཤད་པུ་ལེ། ཉེ་ལམ་གྱི་ས་གོ་ཡ་ཉ་ཉ། ཟི་དོན་དག་ཤད་དོ་ཤི་སེམས་མ་ཉ་ར་ཡ་གོ་སུམ་ཅོ་ཀ་ན། སེམས་མ་ཉ་ར་ཡ་དེ་མེ་དེ་ན་ཟི་མིང་ཅོ་ཀ་ལོ། ནུ་ཅི་དོ་ར་ནི་བླུ་ར་ཡིན་ཤོ། ནུ་དོ་ར་ནི་ན། ཚི་ལོ་ཐེ་ཡི་དང་ཏང་ང་ག་ཡ་དོག་ཉེ་ནས་དེམ་བི་ཐབ་མུ་ནུམ་ཀ་ན། སྐྱོན་གཉིས་པོ་ཚུ་བང་གོ་སུ་ཡིན་མོན་ལོ། ཡིན་ནོ་རེ་ཡིན་ནོ་རེ་ཡི་ར་གམ་གམ་གི་རེད་དོ། ཨོ་གཅིག་སྐྱོན་གསུམ་པ་ཞིག་ཟིན་ནས། ད་རང་སོ་སོ་སོ་དེ་ཆོས་དབང་ང་དེ་དཀའ་ནུ་ལ་སྐྱབས་འགྲོ་གི་སྐོར་གྱི་ནས་འདྲ་ནང་ཆོས་སྐོར་དབང་ང་དེ་དཀའ་ནུ་ལ་ར་ནས་ཨུ་ཅི་རྒྱུ་མཚན་ང་དེ་ཡ་རང་སོ་སེམས་ནས་ག་ཧར་རྒྱ་ཡང་མ་ལ་ནས་མེ་ང་རྒྱལ་ཡང་མ་ད་དེ་ཨུ་ཅི་ཡང་ན་མིག་རུ་དུམ་ཤོག་ག་ན། ཉོན་མོངས་དང་དེ་དུག་ཅན་ལྟ་བུའི་སྐྱོན་ངས་ད་ཨུ་ཅི་ཨུ་ཚུགས་ངོ་ཏོ་ཆེ་རང་སོ་སོ་ད་ནང་ཆོས་གི་གནས་སྟངས་རྩིའུ་དེ་དཀའ་ནུ་ལ། ཕྱི་མར་དེ་ར་སི་རེ་ཡ་ད། ཆོས་གི་བགྲོ་གླེང་རྩིའུ་དེ་ཡག་སི་སེམས་ནས་འགའ་གཅིག་གི་རྒྱུ་མཚན་གི་ཡག་སི། རང་སེམས་ནས་ང་རྒྱལ་རེ་ན། མིག་གི་དུམ་ཤོག་རང་སེམས་ནས་འགའ་ཧར་རྒྱ་ངོ་དུ་ཤོག་ག་འདི་ནི་ངེད་ཉིད་རང་ཡིན་བསམ་མོ་དེ་ར་ན་མིག་གི་དུམ་ཤོག་དཔེ་འཛིན་ངེ། སྟོབས་ཆེ། ད་ཨེ་ད་མོག་མོག་ཟ་མྱོང་བ་རེད། མོག་མོག་ཟ་མྱོང་ང་། ག་མོག་མོག་ཟ་མྱོང་ང་། མོག་མོག་ནས་འགའ། མོག་མོག་འདབ་རོ་ག་གཡོ་གཡོ་ནོ་དེ་ནས་འགའ། རྡོ་པོ་ཉིད་གོ་ནོ་ཐེ་རམ་ཤོག་རྡོ་ཡིན་ན་ཀ་འདོ་རེད། ཀ་འདོ་སྡུག་སྡུག་ཨུ་ཅི་པོ་ཉིད་ཨུ་ཅི་ཟས་ནི་ཟས་རྒྱུ་ལོ། ཤི་མ་ལ་ཟི་ག་མ་ནུམ་ག་ན། ཨུ་ཅི་ནི་པི་ལི་རང་ཡ། ཆོས་དབང་ངེ་རེ་ཐོས་སོ་ནི། ནང་ཆོས་སྐོར་དབང་ངེ་རེ་ཀ་ནོ་ནི། ཡོན་ཏན་དབང་ངེ་རེ་ར་སུ་གུ་རྒྱུ་མཚན་ལ་བལྟས་ཡ། མི་ནང་ཤ་ཧར་རྒྱ་ཡང་མ། མི་ནང་ཤ་མགོ་སྐོར་ཐོང་མ། མི་ནང་ཤ། རྫི་ཡང་མ། ཕྲག་དོག་ང་རྒྱལ་ཡང་མ་གུ་རྒྱུ་ག་ག་ཡིན་ན། ཨུ་ཅི་ལས་དྲག་ཤོས་མ་ཁ་ན་བེ་ཤི་ནོམ་ཞོ་ཀ་ན། ར་གམ་ཀ་ནོ་རེ། ཨུ་ཚུགས་ངོ་ཏོ་སྐྱོན་སྣ་ཁ་གསུམ་ཅི། ཟི་ཡ་གོ་སུ་ངེ། སྤང་གོ་སུ། ད་སྐྱོན་ཨུ་ཅི་སྣ་ཁ་གསུམ་ཅི་སྤང་ཡ། ཟི་ཤད་དུ་ལོ་ཉན། དོན་དག་སི་ནོ་སེམས་ང་ཉ་ར་ཡ། ཞུགས་ཆེ་ཨུ་ཅི་བེ་ཆོས་ཆེ་རང་སོ་སོ་སོ་དེ། སེམས་ལེའུ་རེ་གི་རང་ཤ་ཡའི་འགྱུར་བ་མཐོང་། ཨུ་ཅི་ཤུགས་ཆེ་གཞན་མ་ནང་ཤ། ཕན་སེམས་ཐོག་གི་ཤ་དེ་ཡ་བི་ན། ཆོས་ཉན་ནོ་གུ་གོ་ཆོད་དུ་སློབ་སྦྱོང་ཡ་གུ་གོ་ཆོད་དུ་ཟི་ཡིན་ནས། ཨི་དང་ལེན་དང་ཏག་ཏག་ག་རྣམ་དག་ག་རེ་དུམ་ཤོག་ཀ་ན། སློབ་ཕྲུག་ནང་གམ་ཀ་ན་མ་ཀ་ན། ད་འུ་ཚོ་སྐྱོན་སོང་ཚོ་སྤང་དགོས་སུམ་ཤོག་ཀ་ན། ད་དེ་བཞིན་ཨི་ར་ཤ། ད་ལྟ་རྒན་ལགས་ནས་དབང་གི་འགྲེལ་བཤད་གནང་ནས་མེད་རེད། ད་སྐྱབས་འགྲོ་སྐོར་གྱི་ཀ་ན་སྐྱབས་འགྲོ། སྐྱབས་འགྲོ་སྐོར་གྱི་ཤ་དུམ་ཤོག་སྐྱབས་འགྲོ་སྐྱབས་འགྲོ་ཀ་ན་སྐྱབས་འགྲོ། སྐྱབས་འགྲོ་ཉིད་མེད་ཆེ་ད་གཙོ་བོ་དང་སྐྱབས་འགྲོ་ཉིད་ཀན་པོ་ལེ་ད་སྣ་ཁ་ལི་ལེ་ངེ་དེ་ཡ་དང་དེ་ན་བསམ་གཏོང་དགོས་སུམ་ཤོག་ཟི་དེ་ག་ཡ་དེ་ཤ་སྐྱབས་འགྲོ་ཉེ་དུ་ལོ། སྐྱབས་འགྲོ་ཉིད་མ་ཆེ་ཡག་དང་ག་ཡ་དེ་ཡག་དགོས་སུ་ལོ། ཨུ་ཅི་ཤུགས་ཆེ་སྐྱབས་འགྲོ་ཆེ་ག་ཡག་པོ་ལེ་ཟི་ཟི་ཚང་དགོས་སུ་ལོ། སྐྱབས་འགྲོ་གི་མི་ཆེ་ག་ཡ་དེ་དགོས་སུ་ལོ། ཨུ་ཚུ་ལེ་ནས་རང་སོ་ཡིན་ཀྱང་ཡང་བསམ་བློ་བཏང་ཡང་ཨུ་ཚུ་ལུ་རྒྱུ་མཚན་དེ་འོ་ཡང་ཀན་དགོས་ཤོག་ཀ་ན། སྐྱབས་འགྲོ་ཉིད་མ་སི་སློབ་ཚན་ཧ་ཅང་ད་གལ་ཅན་དེ་ཡིན་ཤོག་ཡོད་རེད་གལ་ཅན་དེ། ཨ་དང་ནང་པ་ཡིན་ཉེ་མེད་མེད་ཉེ་མེད་ཐ་ཆོས་ནི་ས་མཚམས་བཅད་མེད་ཅིག་གཟིགས་ག་འོང་དུ་ལོ། སྐྱབས་འགྲོ་ག་ཨི་ཉམ་ནང་པ་ཡིན་ནི་མིན་ནི་ཉུང་མ་ཞིག་སྐྱབས་འགྲོ་གི་རྩེ་ག་ཀ་འདུམ་ཆོག་ཨི་ཤ་སྐྱབས་འགྲོ་ནོ་མོ་ནོ་ཨི་སྐྱབས་འགྲོ་གོ་དོན་དག་ཀ་འདུམ་མང་དོ་ཨི་སྐྱབས་འགྲོ་ཡག་འདུམ་མང་ཡོད་དོ་རྒྱུ་མཚན་ག་འོང་པ་ལེ། ཨི་ནང་ནང་པ་ཡིན་ནི་མིན་ཐ་ཆོས་མ་གོ་གནས་སྟངས་ཤིག་གཟིགས་ག་འོང་དུ་ལོ། སྐྱབས་འགྲོ་ཀན་མ་ཀན་ནི་སྐྱབས་འགྲོ་གོ་ལག་ལེན་ཡག་འདུམ་མ་ཡག་འདུམ་ལོ་འོང་དུ་ཆོག་ཨི་ར་གམ་ཀན་དོ་ཨ་ཉན་དོ་ཨ། གམ་ལོ་ཐོས་དོ་རེ་ཐོས་དོ་རེ་ཨི་ར་ཐོས་དོ་རེ། གམ་ཤ་སེམས་ནོ་རེ་སེམས་ནོ་རེ་སེམས་ནོ་ན་ཟེ་ཡ་གོ་སུ། ཨོ་ཟི་ཤ་ཏུ་ལོ་ཨོ་ཅིག་དོན་དག་ཙུ་ཙུ་དེ་ཟི་ངན་གོ་སུ་ཤོག་ཉར་གོ་སུ་ཤོག་ཀ་ན། ཨུ་ཅི་ཡ་བ་ད་ཉི་ར་ཤ་ཟི། ཨོ། དེ་སྐྱབས་འགྲོ་སྐོར་སྣ་ཤད་པོ་ལེ། སྐྱབས་འགྲོ་ཉག་མ་ཅིག་ནང་པ་ཡིན་པའི་ཐད་ཀྱི་རྒྱུ་མཚན་ལ་བལྟས་ཡ་སློབ་ཚན་གཡོ་གལ་ཅན་དེ་ཡིན་ཉེ་ཨུ་ཅི་དང་ཆ་སྣ་ཉེ་གོ་སུ་ཤོག་ཀ་ན་སློབ་ཚན་ཚུ། སྐྱབས་འགྲོ་ཉག་མ་ཚུ་གལ་ཅན་དེ་ཡིན་ནི་ཡིན་ཉེ། རྒྱུ་མཚན་ཟིན་ཡོད་ན་སྐྱབས་འགྲོ་མེད་ན་ནང་པ་ཡིན་སྐྱབས་འགྲོ་མེད་ན་ནང་པ་གོ་གྲས་ག་མོང་དུ་ཡིན་ནི་ཉེ་ཨུ་ཅི་ཀན་གོ་སུམ་ཤོག་ཀ་ན། ཨ་ནི་ནང་གམ་ཀ་ན་མ་ཀ་ན་ལ། ཨི་ར་གམ་ཀན་དོ་རེ། ཀན་དོ་རེ། ངོ་མ་ཐོས་དོ་ཨ། ཡ་མི་དེ་ཏའོ་ཅི་མང་ཤོས་རིག་གོ་ཤེས་གོ་སོང་ཤ་ཏའོ། མང་ཤོས་རེ་ཤེས་ཤོག་ད་ཞེས་ཞུགས་ཆེ། ནང་པ་ནང་དེ་སྐྱབས་འགྲོ་ཡག་དུང་ཐེ་ནི་ཕྱི་པ་ནང་སྐྱབས་འགྲོ་ཡག་དུང་ནོམ་ཤོག་ དེ་དང་སྐྱེ་ནང་ད་ཕྱི་པ་ནང་ཡང་སྐྱབས་འགྲོ་ཡ་དུམ་ཤོག་ག་ན། སྐྱབས་འགྲོ་ཡིན་ན་ནང་པ་ཐེ་རང་ལ་དུམ་མོ་ནོ་ཕྱི་པ་ནང་སྐྱབས་འགྲོ་མ་ཡ་དུམ་ཉེ་ཨུ་ཅུ་དོན་དག་རྩ་ནས་མེན་ཅོ། སྐྱབས་འགྲོ་ཡ་དུམ་གམ་སྐྱབས་འགྲོ་ཡ་དུམ་ཕྱི་པ་བེ་དང་དེ་སྐྱབས་འགྲོ་ཡ་དུམ་ཨ་དང་ནང་པ་ནང་པ་ཡིན་ན་སྐྱབས་འགྲོ་ཡག་དང་ག་ཁྱད་པར་ནོམ་ག་ན། སྐྱབས་འགྲོ་ཡག་དང་ག་ཁྱད་པར་ནོམ། ད་དཔེ་ཉུང་ན། ཕྱི་པ་ནང་གོ་སྐྱབས་འགྲོ་ཅི་ཟི་ལ་དེ་ཡིན་ཉུང་ན་ད་ངས་དེ་གི་བརྒྱ་ཆ་100་ཨུ་ཚུགས་ཡིན་ཡང་ཁ་ཙམ་བཅོས་ཏེ་མེད་དེ་བཞིན་གང་ལྟར་ངས་དེ་གཏོང་ངོ་ནས་ཀ་ནུ་གུ་ནས་ཆེ་ཟི་རེ་དེ་ཟི་ཐབ་པོ་ནོ་ཉུང་ན། ངས་དང་ཨི་ད་ཤ་ཟི་ངས། ངས་ཨུ་ཚུགས་ངོ་ཤ་དོ་གམ་ཡིན་ནོ་ངས་གེ་རེན་དེ་བརྒྱ་ཆ་100་ཡིན་མེད་ནོ་ཤོ་ཨི་དང་ཤ་བསམ་བློ་ཐོང་མ་གོ་དེ་ངས་ཨི་ར་ཤ་བི་དུ་ཤོ་ངོག་བསམ་ཚུལ་ཡིན་ཤོ་ངས་ཞུ་ཚར་ཤོ་ག་ན། ཨུ་ཅི་དང་གམ་བསམ་བློ་ཐོང་མ་གོ་རྒྱུ་མཚན་ཡང་ཨི་དང་ཤ་ཐབ་དུམ་ཤོ་ག་ན། ཀན་མ་ཀན་ནོ། ད་ཕྱི་པ་ནང་ཞིག་སྐྱབས་འགྲོ་ཟི་ལ་དེ་ཡ་དུ་ཉན་ན། ཕྱི་པ་ནང་ཞིག་སྐྱབས་འགྲོ་ཟི་ལ་དེ་ཡ་དུ་ཉན་ན། རང་ལས་སོས་དེ་གུ་ལྷ་དེ་ཡིན་ད་སོས་དེ་ལྷ་ཤ་ད་དང་ནང་པ་ཡ་དུ་མེད། ཕྱིན་ལྟར་ཕྱི་པ་ནང་དེ་ཟ་དུ་ཉན་ན། སྐྱབས་འགྲོ་ཕྱི་མི་གཞན་མ་དེ་ཤ་བརྒྱ་ཆ་100་བེ་ཤ་རྩིས་བི་ཉི་དུམ་ག་ན། ཟི་ཡང་ནས་ལྷ་དེ་ཡ་གྱོམ་ཉི་དུམ་ད། ཟི་ཡིན་ནས་ལྷ་དེ་ཅོ་དུམ་ཉི་དུམ་ད། ཟི་ཡིན་ནས་ལྷ་དེ་ཡ་དུམ་ད། ཀའོ་དེ་ར་ནས་ལྷ་དེ་ཡ་དུམ་ཉི། སྡུག་པ་དེ་ཡིན་ནས་ལྷ་དེ་ཡ་དུམ་ཉི། ཉེ་ཤ་སྐྱིད་པོ་དེ་ར་ནས་ལྷ་ཡིན་ཉི། སྡུག་པ་དེ་ནས་ལྷ་ཡིན་ཉི། གམ་ལྷ་ཤ་རྩིས་བི་ཉི་དུམ་ཤོ། འུ་ཅི་ར་ཀན་དོ་རེ། ཀན་དོ་ཨོ་ཡ་སུ་ཐོས་མྱོང་ང་། ཕྱི་པ་ནང་སྐྱབས་འགྲོ་ཡག་དང་ཨོ་ཡ་སུ་དེ་ནོམ་ཤོ་ཀ་ན་ཨོ་ཡ་སུ་དེ་རེ་དུམ་ཤོ། ཨ་དང་ནང་པ་ནང་ཟེ་ཡ་དུ་ལོ། ལྷ་ཤ་ཡ་སྐྱབས་ཡ་དུ་ཤེན་བརྒྱ་ཆ་100་ལྷ་ཤ་མི་བི་དུམ་ཤོ། རང་ངོས་ཀྱི་ཡག་གོ་སུ། རང་ངོས་ཀྱི་རང་རང་སོ་སོ་ཤ་རང་དེ་མ་སྐྱབས་ན། གཞན་མ་དེ་སྐྱབས་ཐབས་མོ་ནོ་ཤ་ཨ་དང་ཀན་གོ་སུ་ཤི། ནང་པ་ནང་གོ་སྐྱབས་ཡག་དང་ཨུ་ཚུགས་ཡིན་ཤོ། ཡི་ར་ཤ་དཔེ་དེ་གཉིས་ཀྱི་དཔེ་ན་དཔེ་དེ། ཨི་ར་ནད་པ་ཤོང་ངོ་དོ་དེ་ཡ་ད་ནད་པ་དེ་ཤོང་ན་དང་ག་ཅི་གེ་དུ་ལོ་ན་རང་སྨན་ཁང་ག་དུ་མེ་རེ་སྨན་ཁང་ག་ཉོ་ང་མ་ཉོ་ང་། ཨི་ར་ཁབ་ཡ་མ་ཉོ་ཉོ་ང་མ་ཉོ་ང་། ཁབ་ཡ་ག་པ་ལ་ག་དུ་ཨ། ཨུ་ཅག་པ་ལ་ངས་ཟིན་ངེ་དུ་ལོ། ན་དང་ནད་པ་དེ་ཤོང་ངོ་ཅོ་ག་འདི་ར་ན་ན་རང་སྨན་ཁང་ག་ག་དུ་མེ་ག་དུ་མ་ག་དུ་ལོ། སྨན་ཁང་ག་ག་ཡ་ཌོག་ཊར་གུ་ཌོག་ཊར་ཞིག་གཏོང་ཡ་ད་ངས་ནད་པ་ནང་གང་ཕན་ག་དུ་ཨ། ཌོག་ཊར་ངས་ནད་དུ་གོ་ཤེས་ཏེ་ངས་ནད་ངས་སྐྱབས་ཤོག་ངས་ཨོ་ཙོ་ནད་དུ་ཉ་རི་རང་རི་ཤེས་སོང་ན། ནད་པ་ཤོང་ལ་ག་དུ་ཨ། རྩ་ཆེ་མ་ག་རྒྱུ་མེད། ཌོག་ཊར་ཟེར་དགོས་སུ་ལོ། ཨི་གུ་པྲེ་ཤར་ག་ཡ་དེ་ནས། ཨི་གུ་སྐྱོན་ག་ཆེ་དེ་ར་ནས། ཨུ་ཅི་ནི་ཏུན་ཡ་ཌོག་ཊར་དེ་ཛི་བི་དུ་ལོ། མན། ཌོག་ཊར་དེ་ཨི་གུ་པྲེ་ཤར་བི་པི་ཧའི་ཛི་ལོ་ཛི་མི་ནོ་གམ་རི་ཟལ་ཨི་ཤ་ཤད་ནས་རང་། ཨི་ནང་གུ་ཁ་ནན་ཆེ་ག་སྨན་ཆེ་མ་ཟ་བུ་བསྟན་པ་ཨི་གུ་ནད་པ་ཕ་དོ་ཚུ་ཐབས་མ་ནོ་མེ། ཐབས་ནོ་ལ་མ་ནོ་ལོ། ད་ར་ཕྱི་རུ་ཕྱི་པ་ནང་གུ་སྐྱབས་འགྲོ་ཟེར་ཟེར་དུ་ལོ། ཌོག་ཊར་ནས་ག་ཡ་ངའི་ནད་དུ་ཉེ་རི་རང་ཤེས་སུ་ད་ངའི་ནད་དུ་ཉེ་ཨོ་ཡ་ཤེས་སུ་ལ་དེ་བེ་ཤ་དུ་གུ་སྨན་ཆི་ནི་བེ་ཤ་དུ་སྨན་ཆི་མ་ཟ་དུམ་ད་ཟ་མ་གུ་ཐབས་ཤེས་ཉེ་ན་སྨན་ཆི་ཏག་ཏག་དེ་མ་རེད་དུམ་ཉེ་འོང་ག་ན། ད་ངའི་ར་ཤ་ཟི་ཤུ་དུ་ལ་ཨི་ར་ཀ་ནོ་རེ་ཟི་ཤུ་དུ་ལ་ཨི་ར་གོ་དོན་ད་གོ་ཚུ་དུ་བ། ད་ཟི་ནི་ད་ནང་པ་ནང་སི། སངས་རྒྱས་ཤ་སྐྱབས་བསྟེན་དུམ། ཟི་ངའི་སྐྱབས་བསྟེན་དུ་ལོ་ཡིན་ན། སངས་རྒྱས་ཤ་ཐབས་ཤེས་བླ་ན་མེད་པ་དེ་ནོ་ཉ། སངས་རྒྱས་ཤ་ཨུ་ཚུགས་ལེན་སྟངས་འདུག་ག་དཀའ་ངལ་ཚིག་གི་ཐར་མ་གུ་བེ་ཤ་ཐབས་ཤེས་ཡོར་ག་ན་ལེའུ་དེ་ནོ། ཨུ་ཅིག་ད་དང་ཌོག་ཊར་མེ་ཟི་ངའི་ག་དུ་ལོ་ཌོག་ཊར་མེ་ཟི་ག་མ་ག་རྒྱུ་མཚན་ཟི་ལོ། ངའི་ངོ་ངའི་གཟུགས་གུ་ཐབས་ཤེས་ཅིག་ནད་པ་མོ་ནོ་ཅོང་ནོ་ཐབས་ཤེས་ཅིག་ཌོག་ཊར་ཤ་ནོམ་ཉེ། ཌོག་ཊར་དེ་སྨན་ཅིག་ཏག་ཏག་ངོ་ཤེས་དུམ་ཉེ། ཨུ་ཅིག་གི་ཌོག་ཊར་མེ་ག་དུ་མེ་ད་ཡིན་མེ་ཉ། ཨི་ར་ཨུ་ཅིག་ག་དུ་མ་ག་དུ་ལོ། ཌོག་ཊར་རྩ་ཆེ་ར་མ་ག་ན་ཡིན་མེ་ཨི་ར་ནད་པ་ཡིན་ཉེ་ཤ་དེ་ག་རྒྱུ་ཨི་ར། རྩ་ཆེ་ར་མ་ག་རྒྱུ་མེ། མ་ག་རྒྱུ་མེ་ཨི་ར་ག་མྱོང་ང་། ཨི་ར་འགོག་དེ་མེ་ཡ་ཌོག་ཊར་མེ་ནོ་ཟི་ངེ་ཡོམ་དེ་མེ་ག་མྱོང་ང་། རྩ་ཆེ་ར་མ་ག་རྒྱུ་མེ་རྒྱུ་མཚན་ཟི་ལོ། ཨི་ར་ཌོག་ཊར་ཨུ་ཅིག་མེ་ཆི་ཤེ། ཡིད་ཆེས་ནི་ཟི་ངེ་ལོ་མོ་ནོ་མོ་ནོ་གི་ཏ་ཡིན་ད་བེ་ཤ་སུ་ལེན་སྟངས་ཤི་ནོ་ཉེ་ཡིད་ཆེས་མོ་ནོ་གི་ཏ་ཡིན་ག་ན། ད་ཉེ་ར་ཤ་དོན་དག་ཟི་ཤུ་དུ་ཉེ་ན། ཨ་དང་ནང་པ་ནང་དེ་སྐྱབས་འགྲོ་ཡང་མ་ཆི། ལྷ་དེ་ཤ་རང་མི་བི་དུ་ཉེ་ག་ན། རང་ངོས་ཀྱི་ཡང་སྨན་ཟ་དགོས་སུ་ངོ་དོ། ཌོག་ཊར་དེ་དུས་ཚོད་ཆུ་ཚོད་7་ནི་ཕེ་ཤ་ག་སྨན་ཟ་འོ་ཉེ་ན་7་ཕེ་ཚེ་སྨན་ཟ། ཉིན་དེ་སྟོབས་ཆེ་སྣ་མ་ཟ་བུ་སྣ་ཟ་འོ་ཉེ་ན་སྣ་ལེ་ཟ། ནོབ་ཏེ་སྨན་སྟོབས་ཆེ་ཟ་ཞུ་ཞུགས་ཟ་འོ་ཉེ་ཞུགས་ཆེ་ཟ་ཉེ། ག་ཡ་དེ་ཤ་དུ་ཏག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 ་ཅིག་ཉམས་ལེན་ཡ་དགོས་སུ་མོ་དགོས་སུ་ལོ། ཨུ་ཅི་ཏག་ཏག་དེ་ས་ན་ཏང་ནད་པ་ཞིག་མོ་ནོ་ཤོང་དུ་མེ། དཔེ་ཨུ་ཅི་ནང་ཐེ་རང་སངས་རྒྱས་བཅོམ་ལྡན་འདས་དེ་ཐབས་བླ་ན་མེད་པ་སྟོན་ཉིད་གུ་ནོ། སངས་རྒྱས་ཤ་ཐབས་ཤེས་ནོ་ཤོ་ཉེ། སངས་རྒྱས་ཤ་དང་ཡིད་ཆེས་ཡ་དུམ་ག་ན། ཡིད་ཆེས་ཡ་དུམ། ཕྱིར་པ་ནང་ངོ་དོ། ད་གང་ཨི་རང་ཡིན་ཤོ། ཀའོ་ར་ནས་ཨི་དེ་ཅོ་དུམ། སྡུག་པ་ར་ནས་ཨི་དེ་ཅོ་དུམ། འཇིག་རྟེན་ཨི་དེ་ཅོ་ནུམ། འཇིག་རྟེན་གུ་ད་གང་གང་ཨི་ཡིན་ཨོ་ཡ་སེ་ནང་པ་དེ་ལྟ་བ་མོ་ནུམ་ཤོ། ཨུ་ཅག་དང་ཁྱད་པར་ཀམ་གུ་སུ་ཞིག་ག་ན། དཔེ་ཉིན་མ། གལ་སྲིད་གང་ལྷ་དེ་ཡག་གོ་སུ་ཉན་ན། ཨི་ར་འཛིན་ཡ་ལ་དང་། ཨ་འདྲ་རེད་དམ་ཨ་འདྲ། སྒོ་ང་། སྒོ་ང་བོད་ལ་མྱོང་ང་སྒོ་ང་། སྒོ་ང་བོད་ལ་མྱོང་ང་མ་མྱོང་ང་། སྒོ་ང་བོད་ལ་མྱོང་མེད། གང་ལྷ་དེ་ཡག་སུ་ཡིན་ནི་ན། ན་ལེན་ཨི་ནང་ལང་ཡ། ཨ་འདྲ་དེ་ཟ་ལུམ་ཉམས་ན་ཨི་དང་ལྷ་འོང་དགོས་སུམ་ཆོག་བོད་ལ་དགོས་སུམ་བོད་ཡ་བོད་ལ་བཅོས་དགོས་སུམ་བེ་བཅོས་ཆོས་མ་ཡ་ལྷ་དེ་བཅོས་དགོས་སུམ་ད་ཨོ་ཡ་སུ་འཇོག་སྐོར་དེ་རེད་དུམ་ཆོག་ག་ན། ཨུ་ཅི་ལོ་བསམ་བློ་ཆེ་ཨ་དང་ནང་པ་ནང་ཆ་མོ་ནུམ། ནང་པ་དེ་ལེན་སྟངས་སྟོན་མཁན་མི་དེ་ཆ་ཡིད་ཆེས་ཡ་དོ་བེ་སྟོན་ལུགས་ལེན་སྟངས་ཆེ་ཨ་དང་རང་མ་ག་ཡིན་ན། ཀའུ་ནོམ་ད་ད་ངས་ཨི་ར་ཞེས་ཞུ་མེད། ཐུབ་རྣམས་སྡིག་པ་ཆུས་མི་བཀྲུ་ཞིང་། གཉིད་ཀྱི་སྡུག་བསྔལ་ཕྱག་གིས་མི་སེལ་ལ་ཉེ་དང་ཞུ་མེད། སངས་རྒྱས་བཅོམ་ལྡན་འདས་ལས་དེ་ཕེ་ཡ་ཨིག་སྡུག་བསྔལ་ནང་གང་ཚིག་ལོག་ཡ་ཁུར་བི་མེད་པ་ཐབས་མོ་ནུ་ཉེ། ཨོ་ཅིག་ད་ཨིག་ལ་སྡུག་བསྔལ་ནུ་བླ་དེ་ཤེས་ཡ་ཁོར་ག་མེད་ཐབས་མོ་ནུ་ཉེ། ད་རྒྱུ་མཚན་དེ་ག་ད་འདུག་འདུག་ལ་ཉེ་ན་སངས་རྒྱས་དེ་སྟོན་ཉིད་གུ་ལེན་སྟངས་ཆོས་ཅིག་ག་ཡིན་ན། ཨི་དང་ས་འོ་ཚོ་ལེན་སྟངས་ཅིག་ཡུར་ད་གྲོས་མ་གོ་ཐབས་ཤེས་ནོ་ཉེ་རྒྱུ་མཚན་ཤ་དེ་མེད། ད་ཕྱི་པ་ནས་ནང་པ་ཉིད་གུ་ཁྱབ་ན་སྐྱབས་འགྲོ་ག་ཁྱད་པར་རེད་མེད། ཁྱད་པར་གཉིས་པ་དེ་ཟེར་ནོ་སྐྱབས་ན་ཡ་མེད་གུ་ལྷ་ག་ཁྱད་པར་ནོམ་ག་ན། ལྷ་ག་ཁྱད་པར་རེད་དུམ་ཆོག་ད་ལྷ་ག་གཡོག་ག་ན་ཁྱད་པར་རེད་དུམ་ད་ཅི་ལུ། རིམ་པ་ཡ་ཞུ་ད་དོན་དག་ཨི་ར་ཞེས་གཟིགས་འཁོར་དགོས་ནི། སྐྱབས་འགྲོ་ཉག་མ་ཅིག་སློབ་ཚན་བརྒྱད་ཅན་འདི་ཡིན་ནོ། ཨུ་ཅི་བཞུགས་ཆེ་སྐྱབས་འགྲོ་ཡ་ས་ཞིག་བཞུགས་ཚེ་ཕྱི་པ་ནང་སྐྱབས་འགྲོ་ཡ་དང་དེ་ནི་ཨ་དང་ནང་པ་ནང་སྐྱབས་འགྲོ་ཡ་དང་ནས་ག་ཁྱད་པར་ག་ཡ་ནི་ཨུ་ཅི་ར་འགོ་ཚུགས་ཡོད་རེད། འགོ་ཚུགས་ག་འགོ་ཚུགས་ག་ཨོ་ནོ་མིང་ཟེར་ལོ། བསོད་ནམས་འགོ་ཚུགས་ཨ་ཨི་འགོ་ཚུགས་ག་འགོ་ཚུགས་ཡོད་རེད་འགོ་ཚུགས་ཡོད་རེད་ཨོ། ཨོ་ཡ་ཟེར་ཏེ་འགོ་ཚུགས་ཤོག་ཁ་ན། ཨེ་ཅིག་ད་སིང་ངེ་ལོ། སྐྱབས་འགྲོ་ཡག་པོ་ལས་ན་རང་ཤ་གཟིགས་གོ་སུ་ཉེ་ན་འཇིགས་པ་འཇིགས་པ་ཉེ་ན་པླ་ག་ཡི་སྡུག་བསྔལ་དེ། ཨོ་ངའི་སྡུག་བསྔལ་དེ་ཡིན་ནི་ཨི་ར་གང་ནད་པ་ཡིན་ལོ་མིན་ལོ་ཉེ་ཨི་ར་ཞིག་ངའི་འདྲི་བ་དེ་མིན་ན་ཨི་ར་ལན་ཟེར་གི་ལོ། ད་ལྟ་ཨི་ར་ནད་པ་མེད་ནོ་རེད། ནད་པ་ནོ་བ་ཨི་ར་ནད་པ་ནོ་བ། ནད་པ་སུ་ག་མ་ནོ་བ་རེད། ནད་པ་ནོ་བ་ཨི་ར་ནད་པ་ཡིན་ན། ནད་པ་མ་ནོ་རེད། ད་མགོ་ཤེས་ཡ་ལུས་སྐྲན་མ་ནོ་རེད། སྐྲན་མ་ནོ་རེད། ཁྲིའམ་ཁྲིའམ། སིང་ངེ། ནང་པ་ནང་དེ་ལྟེ་དང་ནང་པ་གུ་ལྟ་བ་ཡ་ན་ཨ་དང་འཇིག་རྟེན་མི་གང་ནད་པ་ཡིན་ཆོག་ཨ་དང་མི་གང་ནད་པ་ཡིན་ཆོག་ད་གཟིགས་གུ་ནད་པ་ལོ། ཨ་ད་ཨི་དང་བསམ་རྒྱུ་མེད། ད་ངའི་གོག་ནས་ནེར་མོ་ལ་ནང་ནས་ཐང་ཐང་ནོ་ངའི་བསམ་མན་བྲོག་བསྡད་འདུག་སྟོབས་ཅན་ཟེར་བསྡད་འདུག་སྤུ་ན་འདེབས་ག་ཤང་དུ་བསྡད་འདུག་གཟིགས་ནད་པ་ལོ་ཉིན་ཁམས་དེ་ཏག་ཏག་ནོ་ཤོ་ཉིན་བསམ་རྒྱུ་མེད། ཤིན་ན་ནང་པ་ནང་གུ་ལྟ་དང་ཡག་པོ་ལས་ཨ་དང་གང་ནད་པ་ཡིན་གཟིགས་གུ་ནད་པ། འདོད་ཆགས་གུ་ནད་པ། མི་ཐེ་ཐེ་ཤ་ཕྲག་དོག་ཡ་ཟུག་གུ་ནད་པ། མི་ཐེ་ཐེ་ཤ་ང་རྒྱལ་ཡ་གུ་ནད་པ། མི་ཐེ་ཐེ་ཤ་ཆམ་པ་ཡ་གུ་ནད་པ། མི་ཐེ་ཐེ་ཤ་ཁ་ཐུང་ངུ་གུ་ནད་པ། ཨ་དང་གང་ཕྱ་ནོ་ལོ་མུ་ནོ་ལོ། ཨོ་ད་ནང་པ་ངོ་ག་དང་གང་ནད་པ་ཡིན་ཉེ་དུམ་ད། ནད་པ་ཡིན་ན་ཨི་ར་ཞིག་མཐོང་ཆུང་ཡ་དུ་མེན་ཤོག་ད་ཨ་དང་ཨ་དང་ངོ་ཤེས་གོ་སུམ་ག་ན། ཨོ་ད་ངས་ནད་པ་ཡིན་ནི་མེད་ཉེ། ད་ནད་པ་ཡིན་ན་ག་ཅི་ག་རྒྱུ་ལ་ད་ནམ་རྒྱུན་དུས་རྒྱུན་འཇིག་རྟེན་དབང་ཐང་ནད་ན་ག་ཅི་ག་དུ་ལོ། དྲག་དྲག་མེད་སྨན་ཁང་ག་དུ་མེད། དཔེའུ་ཅི་ནང་ཐེ་རང་ཡག་སི། སྐྱབས་འགྲོ་ཡག་པོ་ལས་ང་ད་རང་ནད་པ་ཡིན་ནོ་ནི་རང་སྡུག་བསྔལ་དེ་ག་ནོ་ཀན་གོ་སུ་ཀ་ན། ཨི་ར་ཨི་དང་ནང་ག་སྐྱིད་པོ་རེད་དོ། དཔེ་ཆ་མཚོན་ན་སྤུ་ན་རེ་གོ་ནས་ག་མུ་མཐུད་ནོ་བྱུང་ངོ་། ཐོར་ཚོ་མ་ཁ་ཚིག་ལ་ཤོར་རོ་མུ་མཐུད་ནོ་བྱུང་ངོ་། ད་ཨི་དང་སྤུ་ན་ཀ་ལཱས་ཐེ་གོ་ནས་ད་མི་ཐེ་དབང་གི་ཀན་ཤོར་རེ་བར་རང་མ་ཁ་ཤོར་ནས་ན་ཕྲག་དོག་ཟ་སོ་ཀ་ན། ད་རང་སོ་སོ་ཀན་ནོ་དེ་བས་ན་མ་ཀན་ནང་ཤ་མཐོང་ཆུང་ཡ་གོ་ཨ་ད་བས་ད་ཟི་ག་མ་ཀན་དུམ་ད་ཅི་ངེ་ཡ་མཐོང་ཆུང་ར་སོ་སེམས་མ་རེད་དུ་རེད་མ་ལོ། ཨ་དང་སློབ་ཕྲུག་ན་རེད་དུ་རེད་མ་ལོ། ར་སུ་ནང་གཡོག་ག་ན་སྐྱོན་མེད་ཆེ་ཨུ་ཚུ་རེད་དུ་ཉེ་ཀན་གུ་ཚུ་འཇོག་ག་ན། ཨུ་ཚུ་བ་ཚུ་ནང་པ་ནང་དེ། ནོར་བ་ཅོན་མ་གུ། དངོས་གནས་ཀྱི་ཨུ་ཚུ་བ་ཚུ་ནད་པ་ཨུ་ཚུ་བ་ཚུ་ནོར་བ་ཅོ་དེ་དེ་དུ་ཉེ་དུ་ནད་པ་ནང་ཨུ་ཚུ་ནང་དྲག་དྲག་སངས་རྒྱས་བཅོམ་ལྡན་འདས་ཨུ་ཚུ་ནང་ཕ་ན་དུ་མ་གུ་མ་ནོམ་ཉེ་དུ་ཀ་ན་ཨི་ར་ཨུ་ཚུ་ནང་གམ་གོ་ཚུ་གོ་ཚུམ་ཤོ། གོ་ཚུ་གོ་ཚུམ་ཤོ་གོ་ཚུ་དུ་མུ་ཚུ་དུ་ལོ། གོ་ཚུ་དོ་རེ། གོ་ཚུ་དོ་རེ། ཨོ། ད་ཙ་ན་རྫི་དགོས་ནས་སྐྱབས་འགྲོ་ཡག་མ་ན་ད་རང་སྡུག་བསྔལ་དེ་ཡིན་པ་ནི་རང་ནད་པ་དེ་ཡིན་པ་ཀན་དགོས་ནས་མེད། ད་ངའི་ར་ཤ་ག་ནད་པ་ཡིན་ཉེ་ཤ་ད་མ་ཤ་ད། ཨོ། ད་ཚ་གོ་སོ། ཨོ་ནད་པ་ཡིན་ཉེ་ད་ངའི་ཐར་དགོས་ནས་ངའི་ཞེ་སྣང་དེ་དུ་སུ་གོ་སོ་ལོ་མོ་སོ་ལོ་ང་སེམས་ག་རྔམ་ད་དེ་གོ་སོ་མོ་སོ་ལོ། ཨོ་ད་ངའི་ནད་པ་དེ་ཡིན་ནི་ཤོ་ད་ཨུ་ཚུ་ངའི་ནད་པ་ཅི་མོ་ནུ་མོ་ཅོ་ནག་རི་མོ་ངའི་སེམས་མ་ཚ་གེ་དེ་གོ་སོ་མོ་སོ། ཨོ་ཨུ་ཅི་ནས་ཅི། ཡིན་གཅིག་མིན་གཅིག་སེམས་ཀ་ཐེ་ཨུ་ཚུ་གོ་སུམ་ཤོ་ཀ་ན་ཡི་དང་གོ་ལ་སེམས་མ་ག་ངའི་ནད་པ་ཡིན་ནི་ཨོ་ངའི་ཀའུ་དེ་ནས་ཤོ་ད་ངའི་ཨུ་ཚུ་ག་ཐར་དགོས་ནི་ངའི་སེམས་ཀ་སེམས་འཚབ་ཐེ་སེམས་ཀ་ཚ་གེ་དེ་སེམས་ཀ་སྡུག་བསྔལ་དེ་གོ་སུམ་ཀ་ན་སྐྱབས་འགྲོ་ཡང་མ་གོ་རྒྱུ་ཐེ་ཨུ་ཚུ་ཤོ་ཡི་དང་ཤ་ཨུ་ཚུ་རྒྱུ་ཆེ་ཨི་ར་ཤ་ནས་ལ་མང་ལོ། ཨི་ར་ཐར་དགོས་ནི་ཨུ་ཚུ་ཀྲི་མོན་ངའི་བསམ་དང་རེད་དུ་རེད་མང་ལོ། ཙ་ད་ལྟ་ཨི་དང་ད་ན་ལེ་ཡིན་མི་ཕྲེ་ཤི་ནོ་མེ་ཉན་དེ་གོ་ཞུ་ག་དེ། ཐུ་ནུ་མུ་ཐུ་ནུ་ལ་ཐེ་ཐེ་ཞབས་ཐ་དོ་ར་སུ་ལ་ཐེ་ཐེ་རེ་བ་ལེ་ཏེ་བ་ས་ཨོ་སྐྱིད་པོ་མུ་ནུམ་སེམས་ནས་ག་ཨུ་ཚུ་ནས་ནི་སྐྱིད་པོ་མུ་ད་ཉེ་ཨུ་ཚུ་ཐར་དགོས་ནི་ཉེ་བསམ་བློ་དེ་ཀྱང་ཏན་ཏན་ར་གུ་སུམ་ཤོ་ཨུ་ཅི་སྐྱབས་འགྲོ་ཧང་མོ་རྒྱུ་མཚན་ཐེ་ཨུ་ཚུ་ཤོ་རྒྱུ་ཐེ་རྒྱུ་ཉེ་ན་རྒྱུ་མཚན་ཐེ། རྒྱུ་མཚན་གཉིས་པ་ཆེ། ནས་ན་ཌོག་ཊར་ཐེ་མེ་ག་ཡ་ཌོག་ཊར་ཏན་ཏན་ནོ་ཐེ་ནི་ཌོག་ཊར་མཁས་པ་ཐེ་ཚེའུ་ངོ་ཏོ། ཨ་དང་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་དང་འོ་ཌོག་ཊར་ཡིན་ད་ག་ན། ད་དྲག་དྲག་ད་ལྟ་དངོས་སུ་བཞུགས་གོ་ནོ་བ་ཡིན། སངས་རྒྱས་བཅོམ་ལྡན་འདས་མི་ན་བཞུགས་གོ་ནོ་བ་ན་མུ་ནོམ་ཞིན་སངས་རྒྱས་བཅོམ་ལྡན་འདས་གོ་རྣམ་སྤྲུལ་རྒྱལ་ཁམས་གོ་གཟུགས་གོ་ངོས་ག་ཡ་ནོམ། ཅི་སྐད་ད་བླ་མ་རྣམས་གོ་ལུས་སུ་ག་ཡ་འོང་དུམ། དྲག་དྲག་དེ་བས་དེ་འོང་དུམ་ད་གཟི་ག་ནས་སྤྲུལ་པ་ཡ་ཕེ་དུམ་ཤོག་ད་ག་ན། ཨུ་ཚུགས་པ་གང་ད་དྲག་དྲག་མེད་ཁ་ཡ་ད་དྲག་དྲག་ཏན་ཏན་དེ་དགོས་ནི་མེད། དྲག་དྲག་ཆ་ཧ་ར་གོ་ནད་པ་ཆེ་མོ་ནོ་ཅོ་དུར་ངས་ཡིད་ཆེས་ཡ་མེད་གོ་དྲག་དྲག་དེ་དགོས་སུ་མ་དགོས་སུ་ལོ། གཉིས་པ་ཆ་ཚང་ས་ཡིད་ཆེས་དགོས་སུམ་ཆོ་ཡིད་ཆེས། ག་ན་སྐྱབས་འགྲོ་ཡང་མ་ག་ན་གཟིགས་དགོས་ནས། སྡུག་བསྔལ་ཆེ་ཐར་དགོས་ནས་ངས་སེམས་འཚབ་ཐེ་ནི། གཉིས་པ་ཆེ་ཨུ་ཅི་མོ་ནོ་ཅོ་གང་གོ་མི་ཨུ་ཚུགས་ཡིན་ཆོ་ངས་ཡིད་ཆེས་ཡ་མེད་གོ་མི་དེ་དགོས་སུམ་ཆོ། ཨུ་ཅི་ཆ་དང་སངས་རྒྱས་བཅོམ་ལྡན་འདས་ཡིན་ག་ན། སངས་རྒྱས་བཅོམ་ལྡན་འདས་ཡིན། ཅི་བདག་ངའི་སྡུག་བསྔལ་གོ་གྲོལ་སྟངས་ང་དེ་ཡི་དང་ཆ་དཔེ་ཉི་མས་སྤུ་ན་དེ་གོ་ནས་ག་ར་ཐ་མོ་ཤོར་ར་ན་བསམ་མོ་དེ་གོ་ནས་ག་ཏའུ་རང་ཐ་མོ་ཡ་བཟུང་མ་ན་རྩ་ཆེ་རང་མོ་བཞིན་མོན་མེ། སི་ཡ་གོ་ནས་ཐེ་ཐེ་ཤ། བསམ་མོ་ཐོང་ཡ་ཐེ་ཐེ་ཤ་བཟོད་གསོལ་ཞུ་དགོས་དེ་འོ་ཅག་པོ་བཞིན་ག་ཡི་དུ་མེ་འོ་ཅི་ར་ཤ་ངེ་དང་ཡི་དཔེ་དེ་ཞུ་མེ་འོ་ཅི་ལུ་བསམ་ཐོང་འོ་ཟུམ་ཆོ་ག་ན། འོ་ཅི་ཞུ་ཆེ། ད་རང་དེ་སངས་རྒྱས་བཅོམ་ལྡན་འདས་ཆ་ད། སྐྱབས་འགྲོ་ཡ་མེད་གོ་འཇིགས་པ་རང་ཐར་དགོས་ནས་བསམ་མོ་ཐེ་ནི། ཨུ་ཚུགས་དེ་ཐར་བ་དེ་དེ་མ་ནས་ཨུ་ཚུགས་དེ་དེ་ཞི་ན་ངས་ཚང་མ་ནས་ངས་ཡིད་ཆེས་ར་མེད་གོ་མི་ནས་ཚང་ཚར་ན། ད་ཞུགས་ཆེ་ཟེར་དགོས་སོ་ལོ། དྲག་དྲག་ཅིག་ངོ་ཤེས་དགོས་སོ་ལོ་མོ་དགོས་སོ་ལོ། ཨོ་ངས་ནད་འདུག་ནད་པ་ཡ་གན། ཨོ་དེ་ཚོ་ཐར་དགོས་ནས་ངས་ཐར་དགོས་མེད་གན་ཡིད་ཆེས་ནས་མེད་དེ་ག་ན་ན་ད་བས་སུ་སུ་ལོ་ཡིད་ཆེས་ཡ་མེད་སུ་སུ་ལོ་ངོ་ཤེས་དགོས་སོ་མོ་དགོས་སོ་ལོ་ཨོ་ཆེ་ཆེ་ཟེར་ལོ། སྐྱབས་འགྲོ་ཡུལ་སྐྱབས་ཡ་མེད་གོ་ཡུལ་ཅི། ད་སྐྱབས་འགྲོ་ཡུལ་ཅི་ཧ་ཏང་ཤ་གོ་ནོ་ལོ་ནང་པ་ཤ་གོ་ནོ་ལོ། སངས་རྒྱས་དཀོན་མཆོག་ཡ་ཉེ་ག་ཡ་ཨོ་ནུ་ན་ཉེ་ག་ཡ། སངས་རྒྱས་དཀོན་མཆོག་གཉིས་པ་ཅི། ཆོས་དཀོན་མཆོག་གསུམ་པ་ཅི། དགེ་འདུན་དཀོན་མཆོག་ཨོ་ད་གམ་ག་ནི་མེ། Very good. ཡོ་ག་ན་རྣམ་དག་ནས་ཤོག་ཟིན་ངེ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ད་འོ་ཅི་ཅི་ཟི་ལོ། ཨ་དང་གོ་སྡུག་བསྔལ་མུ་ནུ་སྤྱོད་པའི་ངས་རེ་བ་ཡ་མེད་ཆི་ནིང་། རེ་བ་ཞུ་རེ་ག་ཡ་མེད་ཆི་ནིང་དྲག་དྲག་ཅོ་ག་ཅི་ཡིན་ཅོ་ག་ན་སངས་རྒྱས་ཆི། ཨི་ར་གོ་ཚུལ་དུ་ལོ་མུ་ཚུལ་དུ་ལོ། ཨི་ར་ཤ་གོ་ཚུལ་དུ་མུ་ཚུལ་དུ་ལོ། བོ་རིང་ཨེ་དོ་བོ་རིང་ཨེ་དོ། བོ་རིང་ན་ན་ཤ་དོ་གེ་ག་འདེ་ཨི་ར་ཤ་འཇོག་སྟེ་ཤ་འཇོག་ག་ན། ཨོ་ཅི་ཟི་ག་ད་ཟི་ངེ་ད་དཀོན་མཆོག་གསུམ་ངོ་ཤེས་དོ་རེ། དཀོན་མཆོག་གསུམ་ངོ་ཤེས་མེད་ར་ད་དཀོན་མཆོག་གསུམ་ཅི་ག་ཡ་དེ་བསམ་གཏོང་དགོས་སོ་ལ་དང་ཆོས་ནས་ལ་སོང་ངོ་ནོམ་ཤོ། སྟོན་པ་སངས་རྒྱས་ཀྱིས་སྨན་པ་འདུ་ཤེས་བསྐྱེད་པར་བྱའོ་ཉེ་ཡ། ཆོས་ནི་སྨན་གྱི་འདུ་ཤེས་བསྐྱེད་པར་བྱའོ་ཉེ་ཡ། དགེ་འདུན་ནི་ནད་གཡོག་གམ་གྲོགས་ཀྱི་དེ་འདུ་ཤེས་བསྐྱེད་པར་བྱའོ་ཉེ་ཡ། ཨ་ཡ་གསུང་ངོ་ནོམ་ད་སུ་རྒྱུ་མཚན་ཟིན་ཡིན་དོ་ལོ། སངས་རྒྱས་ཉང་མ་ཅི་སྨན་པ་མཁས་པ་དེ་ངོ་ཐོག་དེ་བསམ་མཐོང་དགོས་སུམ་ཤོ་ཉེ་ཡ་ག་ན། ཅི་གེ། ཆོས་ཉང་མ་ཅི་འོ་ཅི་སྨན་ངོ་ཐོག་དེ་བསམ་མཐོང་དགོས་སུ་ཉེ་ཡ་ག་ནོ་མ་ག་ནོ་འོ་ནུ་ནང་ག་ནོ་མ་ག་ནོ། འོ་ཅིག་ཞུགས་ཆེ་དགེ་འདུན་ཉང་མ་ཅི་ཨ་དང་ཤ་ནད་གཡོག་སྨན་གཡོག་གླ་རོ་ཡ་གན་འོ་ཌོག་ཊར་དེ་ཆུ་ཚོད་ཨོ་ཚོ་སྟོབས་ཆེ་ཟ་བ་དེ་སྨན་ཟ་བ་ཉེ་ཤོག་ཨོ་ཚོ་སྨན་ཚོ་སྟོབས་ཆེ་མ་ཟ་གོ་ན་ཟ་བ་ཉེ་མེ། ཨུ་ཚུགས་སྟོབས་ཆེ་ཆུ་མ་ཆགས་སུ་བཞུགས་སི་ཟ་བ་ཉེ་མེ་ཉེ་ཤད་པི་གན་གོ་ནར་སི་ལ་ནི་ཨོ་ཡ་སི་ལ་རོ་ཡ་གན་ནི་ནོ་མུ་ནུ་ལོ། ཨུ་ཅི་ངོ་ཏོ་ཅི་སུ་ཡི་ཉེ་གོ་ལོ། དགེ་འདུན་དཀོན་མཆོག་ཅི་ཡིན་ཤོག་ཀ་ན་ཨོ་ནུ་ན་ཀ་ན་མ་ཀ་ན། ཨོ་ཚུ་གསུམ་ཤ་དཀོན་མཆོག་རྣམ་པ་གསུམ་ཉེ་དོམ་ཀ་ན་དཀོན་མཆོག་རྣམ་པ་གསུམ། རང་སོ་སོ་ཟི་ཡིན་གོ་སུ་ལོ། ནད་པ། ཟི་གུ་ནད་པ་ལོ། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ནང་གོ་དང་ནད་སུ་དུང་ཨུ་ཅི་རྒྱུ་མཚན་ག་ཏེ་ཡ། ཨ་དང་ནད་པ་ཡིན་པ་འདུ་ཤེས། སངས་རྒྱས་སྨན་པ་ཡིན་པ་འདུ་ཤེས། ཆོས་སྨན་ཡིན་པ་འདུ་ཤེས། དགེ་འདུན་སྨན་ཟེར་ད་ཟ་ད་ག་འདྲ་ད་ནད་གཡོག་ཡིན་པ་འདུ་ཤེས་ཡ་གོ་སུ་ཉེ། དཀོན་མཆོག་གསུམ་ཡི་ར་ཤ་ངོ་འཕྲོད་མ་འཕྲོད་ལོ། ཨུ་ཚུགས་ངོ་ཐོག་དེ་བསམ་མཐོང་གོ་སུམ་ཤོག་ཨོ་ནུ་ནང་ཀ་ན་མ་ཀ་ན། ད་ཉེ་ར་ཤ་ད་སངས་རྒྱས་ཤ་རང་སྐྱབས་སུ་འགྲོ་གོ་སུ་རྒྱུ་མཚན་ཟིན་ནོ་ལོ་ད། སངས་རྒྱས་མི་ནུ་གཞན་མ་དེ་དེ་སྐྱབས་མེད་དེ་འདུག་བ། ཨུ་ཚུགས་བསམ་མ་དེ་རའི་གོ་སུ་མོ་སུ་ཡི་ར་ཤ། རའི་གོ་སུ་མོ་སུ་ལོ། ཨོ་སངས་རྒྱས་མོ་ནུ་གཞན་མ་དེ་དེ་རའི་སྐྱབས་དེ་མ་ནེ་མེ་ཉེ་ད་ད། བྲེམ་ནི་སུ་ར་ན་སྟོབས་ཆེ་ས་ན་ཨི་ར་གོ་བྲེམ་མི་ནི་མོ་ནོ་བྱུང་ངོ་མེ། བྱུང་ངོ་ནོ་མ་བྱུང་ངོ་ལོ། བྲེམ་ནི་སུ་ལ་ར་ན་སྟོབས་ཆེ་ས་ན་ཨི་ར་གོ་བྲེམ་མི་ནི་སུ་སྡུག་བསྔལ་ཞིག་ཞུ་མོ་ནོ་བྱུང་དུ་མ་བྱུང་ངོ་ལོ། ཨོ་ཅི་ཟི་དེ་སྐྱབས་པོ་ལོ། སྟོབས་ཆེ་དེ་སྐྱབས་པོ་ཡིན་ན་མིན། ཤིན་ད་ར་དང་གོ་སྐྱབས་ཉང་མ་ཆེ་ཨུམ་ཏུན་པྲིའུ་དེ་ག་བསམ་བློ་གཏོང་མ་མོ་ནོམ་ཉེ་གོ་ག་ནོ། ག་དང་གོ་སེམས་ནས་ག་ནོ་གོ་སྡུག་བསྔལ་ད་གོ་རྩ་བའམ་རྒྱུ་ངོ་མ་ཅི། འདོད་ཆགས་ཞེ་སྡང་གཏི་མུག་ངེ་ཡ་ད་མི་ནང་ཤ་ཕྲག་དོག་ཞེ་སྡང་ཡང་མ་གོ་ཨུ་ཅི་ཅི། མོ་ནོ་ཅོད་མ་གོ་ད། སྐྱབས་དམ་པ་ཅི་སངས་རྒྱས་བཅོམ་ལྡན་འདས་ཡིན་པའི་རྒྱུ་མཚན་ཅི་སངས་རྒྱས་བཅོམ་ལྡན་ཡིན་པའི་རྒྱུ་མཚན་སྣ་ཁ་བིལ་ནས་ཡོད་ཉོམ་ཀ་ན། སྣ་ཁ་ཟིན་ནོ་ལོ་ཉེ་ན། སངས་རྒྱས་བཅོམ་ལྡན་འདས་བེ་ནང་དེ་ཨུ་ཚུགས་གང་སྤང་ཚར་གོ་རྒྱུ་མཚན་དེ། ཀ་ན་མ་ཀ་ན་པོ་ན་ན། ཨོ་ནུ་ན་ཀ་ན་མ་དང་ལ། སངས་རྒྱས་བེ་ནང་སྣ་ཁ་རྒྱུ་མཚན་བེ་ཤ་ཟིན་ཡིན་སྐྱབས་འགྲོ་སོ་ལོ་ཉེ་ན། བེ་ཨུ་ཚུགས་གང་སྤང་ཚར་རོ་རྒྱུ་མཚན་དེ་སྤང་ཚར་རོ་རྒྱུ་མཚན་དེ་ཀ་ན། ཨི་ར་དཔེར་ན་ཨི་ར་རྡོ་རྗེ་གདན་ངོ་ཏོ་གནས་མཆོག་དེ་ག་གའི་ན་ན་མི་གའི་ཚར་ག་འདི་ཞིག་ཁྲི་སྐོར་ན་ཨི་ར་ཞིག་བློ་དེ་ཡིད་ཆེས་ར་རྒྱུ་ནམ་ཚ་ཅི་རང་གའི་མ་མྱོང་ངོ་མི་དེ་དམ་པ་ག་ན་ཨི་ར་བློ་དེ་ཡིད་ཆེས་ར་རྒྱུ་ལོ། ན་ད་རང་གའི་ཚར་ག་འདི་ཚར་རྒྱུ་རྒྱུ་མི་ཚེ་རྒྱུ་ལོ། བེ་ཡི་བེ་དེག་པ་ཟེར་ཉེ་ཁ་ཐ་ན་བེ་ན་འོང་ཚར་མེད་ཉེ་དོ་མི་ཉེ་དོ་ལ་དང་འོ་རྒྱུ་མཚན་ཨུ་ཚུགས། སངས་རྒྱས་བཅོམ་ལྡན་འདས་ཤ་ཨ་དང་སྡུག་བསྔལ་ཞིག་སྐྱབས་ཡ་མེད་གོ་རྒྱུ་མཚན་ཟི་ལོག་ཉེ་ན། སངས་རྒྱས་བཅོམ་ལྡན་འདས་ཨུ་ཚུགས་གི་སྡུག་བསྔལ་གི་གྲོལ་ཚར་རུ་གི་རྒྱུ་མཚན་ཡིན་ཆོག་རྒྱུ་མཚན་དེ། རྒྱུ་མཚན་གཉིས་པ་ཞིག་རང་སོ་སོ་གྲོལ་ཙམ་མ་ཟད། ཨུ་ཚུགས་ངོ་ཐོག་གྲོལ་མ་གོ་ཐབས་ཤེས་ཤིག་མཁས་པ་ཁ་ན་ཡིན་ཉེ་བསྟེན་ཐབས་མཁས་པ་ཡིན་ཉེ་ཀ་ན་སངས་རྒྱས་བཅོམ་ལྡན་འདས་ཞལ་མ་ཤ་ལེམ་དང་སྟོན་ན་སྟོན་ཀན་ཀན་དེ་ནི་ལེམ་དང་སྟོན་ན་སྟོན་མཁས་པ་དེ་ཡིན་མོ་ཉེ། རྒྱུ་མཚན་ཨུ་ཅི་ཡིན་ཆོག་སངས་རྒྱས་བཅོམ་ལྡན་འདས་སེ་སྐྱབས་གྲོལ་མ་གོ་རྒྱུ་མཚན་གཉིས་པ་ཨུ་ཚུགས་ཡིན་ཆོག་ཨི་ར་ཀན་དོ་མ་ཀན་དོ་ལོ་བུ་ན་ཨོ་ནོ་ནང་ཀན་དོ་མ་ཀན་དོ་ལོ། རྒྱུ་མཚན་གསུམ་པ་ཅིག་ཟི་ཡིན་ནི། ཀུན་ལ་ཐུགས་རྗེ་ཆེན་པོ་མྱ་ངན་མེད་པ་ཉེ་ད་གམ་ཤ་སྙིང་རྗེ་ནོ་སངས་རྒྱས་བཅོམ་ལྡན་ཐུགས་ཀ་སྙིང་རྗེ་ནོ་མི་ནོ་ལོ། ཨོ་ཨུ་ཚུགས་ངོག་ཨོ་ནོ་ཡིན་ངོག་ཨུ་ཚུགས་སྤུ་ན་ཡིན་ཨུ་ཚུགས་ངོག་ཨ་ར་གུ་ལུང་པ་གུ་ཡིན། བེ་ར་ཨ་ར་ངོ་མེ་ཤེ་བེ་ར་སྐྱ་ནང་ཡིན་ནི་ཨ་ར་མུན་པ་ནང་ཡིན་ནི་ཨ་བེ་ར་ཟི་ཀ་མ་གང་སློབ་པ་ནང་ཡིན་ནི་ཉེ་བ་ཡ་སི་ཨེ་བ་ཆེ་དུ་བ་སངས་རྒྱས་ཤ་ཨོ་ཡ་སི་ཐུགས་མི་ནུ་ཉེ། གམ་ཤ་ཀུན་ལ་ཐུགས་རྗེ་ཉེ་རིང་མེད་པ་ཉེ། གམ་ཤ་རང་གུ་ཨོ་ནོ་ཡིན་པ་གུ་འདུ་ཤེས། གམ་ཤ་རང་གུ་ཕ་མ་ཡིན་པ་གུ་འདུ་ཤེས། གམ་ཤ་བེ་ནང་གུ་ད་སློབ་མ་ཡིན་པ་གུ་འདུ་ཤེས་ཤིག་སངས་རྒྱས་བཅོམ་ལྡན་འདས་ཤ་ནོམ་ཤོ་ཉེ་ཀ་ན་རྒྱུ་མཚན་རྣམ་པ་གསུམ་ཞིག་ཡིན་ཤོ། ཨུ་ཅི་བཞུགས་ཆེ། རྒྱུ་མཚན་རྣམ་པ་བཞི་པ་ཞིག་སེམས་ཅན་ཤ་ཁ་ཤས་ཤ་ཕན་བཏགས་གུ། ཁ་ཤས་ཤ་ཕན་མ་བཏགས་གུ། ཨ་བེ་ར་རྒྱལ་པོ་ཡིན་ཉེ་ནི་ཡང་རྒྱལ་པོ་ཤ་ཕན་ཐོགས་ཤོ། ཨ་བེ་ར་དང་རྒྱལ་པོ་དུ་རིགས་རང་ཟི་ཀ་མེད་ནི་ཡང་ཕན་མ་ཐོགས་ཤོ། ཨོ་ཡ་སོ་སངས་རྒྱས་བཅོམ་ལྡན་འདས་གནང་འདུག་ཨ་ཉེ་ན། རྩ་ཆེ་རང་མ་གནང་འདུག་སངས་རྒྱས་བཅོམ་ལྡན་འདས་ཡིན་པ་ཅིག་ད་སངས་རྒྱས་བཅོམ་ལྡན་འདས་གུ་ད་དཔེ་དངོས་སུ་བསྟན་པ་ནོ་ཞིག་འཇིག་རྟེན་འཛམ་བུ་གླིང་ནས་སངས་རྒྱས་དངོས་ད་ལྟ་སུ་གནང་ལོ། རྒྱལ་བ་ཡིད་བཞིན་ནོར་བུ། རྒྱལ་བ་ཡིད་བཞིན་ནོར་བུ་ཞིག་ཨོ་ཨ་ར་ནང་པ་ཡིན་ནས་བེ་ར་ཁ་ཤས་གུ་ཡིན་ནས་ངས་ཆོས་ལུགས་ས་གསོལ་ཡ། ཨ་དང་ནང་པ་རང་ཡ་གུ་སུ་ཡ་གུ་སུ་ཤོད་གསོལ་ཡ་དུ་ཨ་གནང་དུ་ཨ་ཡ་གནང་དུ་ཨ། སུ་ནིང་འདེབས་པ་ཡིན་ནས་འཆམ་མཐུན་སུ་ནིང་འདེབས་པ་ཡིན་ནས་གནང་གུ་སངས་རྒྱས་བཅོམ་ལྡན་འདས་དངོས་སུ་འབྱུང་ངོ་གུ་དཔེ་བསྟན་མེད་ཅིག་རྒྱལ་བ་ཡིད་བཞིན་ནོར་བུ་ཞིག་ད་ལྟ་བསྟན་པ་ནོམ་ཤོད་དང་བསྟན་པ་ནོམ་ཤོད་གཏོང་ང་མ་གཏོང་ང་ཡི་ར་བརྗེད་མི་བརྗེད་ལ། བརྗེད་དུ་མི་བརྗེད་དུ་ལོ། དངོས་སུ་བརྗེད་མ་མ་རེད་ན་མོ་བལ་ནས་ང་དེང་སང་བརྗེད་མ་ནོ་ལ་མོ་ནོ། ད་འཛམ་བུ་གླིང་ཡོངས་དེ་ད་བེ་རིན་པོ་ཆེ་ཆ་ཞི་བདེའི་གཟེངས་རྟགས་ད་གཟེངས་རྟགས་ནོ་མོ་ནོ་གང་ཕུལ་དུ་མུ་ཕུལ་དུ་ལོ། རྒྱུ་མཚན་ཟི་ལོ། ཐུགས་ཀ་ཉེ་རིང་ཆགས་སྡང་མོ་ནོ་ཨུ་ཚུ་ཨ་ར་གུ་ཡིན་ཨུ་ཚུ་བེ་ར་གུ་ཡིན་ཨུ་ཆི་ནིང་ཅོག་ག་སངས་རྒྱས་བཅོམ་ལྡན་འདས་མོ་ནོ། རྒྱུ་མཚན་རྣམ་པ་ལི་ག་ཏེ་ཡ། སངས་རྒྱས་བཅོམ་ལྡན་འདས་ཤ་སྐྱབས་འགྲོ་འདུག་ཉེ་ཀ་ན་ད་ཨུ་ཚུ་ངོ་ཐོག་རྒྱུ་མཚན་ཚང་གང་ཅི། སངས་རྒྱས་མཁན་གུ་མི་དེ་ཤ་ལ་སངས་རྒྱས་མཁན་གུ་གང་ཟག་དེ་ཤ་ལ་དེ་གཞན་མ་ཤ་ཐུག་ནུས་པ་ཞིག་མོ་ནོམ་ཉེ་དུམ་ཀ་ན། དཔེ་ཆ་མཚོན་ན། ཨི་ར་ད་ཚི་ནོ་མེ་ཚི། སུ་མི་ཡ་ད་གེ་དོ་སུ་མི་ཡ་མྱོང་ཨེ་ར། སུ་མི་ཡ་མྱོང་མ་མྱོང་ལོ། ཨོ་མ་མྱོང་ལོ། ད་ཁྱད་མོ་ནོམ་ཁྱད་མོ་ནོམ་ད་སུ་མི་ཡ་མ་མྱོང་མེ་ཁྱད་མོ་ནོམ་ད། གང་ལྟར་ཨི་ར་ཚི་མེ་འགའ་དེ་མྱོང་བ་མ་མྱོང་ལ། ཨོ་ཨི་ར་ཚི་ལ་ཨང་ནང་ཉི་ཚི་ག་ཐལ་མོ་ལ་སོང་པས་ཡ་ཉི་ག་ཡི་མ་མྱོང་ལ་ག་མྱོང་བ་མ་མྱོང་ང་། ཏའོང་ཆོ་ག་ཡིན་ཅང་ནས་ག་དེ་དུ་ཉི་མི་ནང་ཤ་ལ་ཤི་མྱོང་བ་མ་མྱོང་ང་། ད་ཨུ་ཚུ་ལ་མྱོང་མིག་དེ་ཡ། ཨུ་ཆི་ད་མྱོང་དགོས་སུ་ལ་ཡིན་མོ་རེ། ཨུ་ཆག་པུ་ལེ། ཨི་ཡིན་ཅང་ག་ནས་ག་དེ་ག་དེ་ས་རུ་དེ་ནས་ཨི་ཐེ་ག་བླེ་ག་དེ་ས་རུ་དེ་ནས་ན། ཨི་སུ་ཤ་ལ་རོ་བེ་ཉེ་གི་ལོ། ཡིན་ཅང་ནས་ག་མི་རིགས་གུ་ཐེ་ནས། ཡིན་ཅང་ནས་ན་གཞོང་ཚ་རུ་མི་དེ་ཤ་ལ་རོ་ཡ་ག་ཉེ་གི་མི་ཉེ་གི་ལོ། ཉེ་གི་མེ་ཡ་རེ་ཨི་ར་ཚི་ནས་ག་དེག་དེ་ནས་ན། དཔེར་ན། ཨི་ར་ནས། ཨི་ར་སུ་མི་ཡ་མྱོང་གང་སོང་ནོ་ལོ། ཨི། ཨོ་ཁེ། བེ་ར་བེ་ར་མི་ཡིན་ཞོ། བེ་སུ་མི་ཡ་དུ་ངས་ཚི་ནས་ག་དེག་ག་ན་བེ་དེག་པ་ར་ནོ་ཞོ་ཚི་ནས་ག་ཨོ་ཨེ་ངས་ཚི་ནས་ག་དེག་དུ་སུ་མི་ཨོ་ཨེ་ཆུ་བུ་ན་སྐྱབས་དུ་ཤོ་བེ་ཚི་ནས་ག་དེག་སོང་ན་བེ་སྐྱབས་དུ་བལྟས་མ་བ། ཕིད་ཀ་རང་གོ་སོ་མེ་སྐྱབས་ག་མི་ཅི་ཨོ་མེ་ན་སྐད་ལེགས་འུ་དེ་གོ་སོང་ད། སུ་མི་ལེགས་འུ་ཡག་དེ་གང་ག་ནས་གོ་སོང་ག་ན་ཁྱད་པར་ནོ་ནོ་ཞོ་ག་ན། ཨོ་དཔེ་འུ་ཅི་ནི་ཆོ་ག་ནས་ཨ་ནི། སྡུག་བསྔལ་གྱི་མཐར་ས་ཁན་གང་ཟག་དེ་ཤ་དང་སྐྱབས་དགོས་སུམ་ཉེ་ཀ་ན་ཀ་ན་མ་ཀ་ན། ཨོ་ནི་ན་ཀ་ན་མ་ཀ་ན། ད་རྒྱུ་མཚན་ཅི་ཤ་ནི་ཨི་ས་ཆེ་དཔེ་དེ་མིང་ན། ཨ་དང་ཀུ་འཇིག་རྟེན་ནང་ག་མི་སྟོབས་ཅན། དངུལ་ནོ་མཁན་རུབ་ནོ་མཁན་ནོ་མ་ནོ་ལོ། ཡོ་ནོ་མེ་ཨ་དང་དང་འོ་ནང་ག་ཡོ་ནོམ། ཤིན་ཏུ། མི་ཆེ་ཆ་ཨ་དང་དེ་ཡིད་ཆེས་ནོ་མ་ནོ་དེ་ནི་མི་དེ་ལ་རོ་སྙིང་རྗེ་ནོ་མ་ནོ་དེ་གུ་ཁྱད་པར་དེ་ཡ་ནི་མི་ཆེ་ཨ་དང་ཚེ་དེ་ག་ཡི་མ་ག་ཡ་གུ་ཁྱད་པར་རེད་དུ་མ་ཡིན་ན་རེད་དུ་ལོ། ཨ་བེ་ཆ་གུ་རུབ་ཡོར་ག་ན་ནོ་དངུལ་ཡོར་ནོ་ཅི་ད་ས་ས་ལ་རོ་ཡ་ཉོ་གུ་དམ་མ་ནོམ་ཆོ་མ་ག་ཡ་ལ་བི་རག་མི་བི་གུ་ཆོ་མ་ནོམ་ཉེ་ན་ག་ན་ད་མ་ག་ཡ་དུ་མེ། ཁ་ཤས་དེ་མེ་ཨོ་བེ་སྙིང་རྗེ་ག་ན་ནོམ་ཆོ་སུ་ཤ་ཡ་ན་ལ་རོ་ཡ་དུ་ཆོ་ཉེ་པོ་ལེ་ག་ཡ་ཟ་ཡ་དུ་ལོ། གམ་ག་ཡ་དུ་མེ། རྒྱུ་མཚན་ཡིད་ཆེས་རེད་དུ་ཡིད་ཆེས། ཐོར་གུ་མི་ཆེ་ཤ་སྙིང་རྗེ་ནི་འཇམ་སྙིང་རྗེ་ནོ་ཉེ་ཨ་དང་ཤ་ཡིད་ཆེས་ནོ་རྒྱུ་མཚན་ཨོ་ཆེ་ག་དེ་ཨ་དང་ག་ཡ་དུམ་ཆོ་ག་ན། ཨོ་ནུ་ན་ཀན་མ་ཀན་ལ་ད་ངའི་ཤ་ཟི་ཟི་བེ། ན་ད་སྐྱབས་འགྲོ་རྙིང་མ་རྒྱལ་ཅན་ཡིན་ནོ། སྐྱབས་འགྲོ་ཕྱི་པ་ནི་ནང་པ་ནི་གོ་ཁྱད་པར་ག་ཡ་ནོ་ལོ། སྐྱབས་འགྲོ་ཡང་མ་ན་རང་ཤ་ཟི་ཚང་དགོས་ནི་ལོ། ཀ་ནོ་རེ། ཨོ་ཞིག་ཞུགས་ཆེ་སྐྱབས་རི་ཚང་ཚར་ཞུགས་ཆེ་སྐྱབས་སུ་ན་ཡ་དགོས་ནི་ལོ། སྐྱབས་འགྲོ་ཞུ་མི་སུ་ཡིན་ནི་ལོ་ཨི་ར་ཤ་གམ་ཞུ་ཚར་ཤོ། ད་སངས་རྒྱས་བཅོམ་ལྡན་འདས་ཤིག་དབུ་ཅི་ཡིན་པ་གོ་རྒྱུ་མཚན་ན་ག་བླི་ནོ་གོ་རྒྱུ་མཚན་ག་ཏེ་ཡ། ད་བེ་དེ་གསུང་ཉེ་གོ་ཆོས་ཅི་བསླུ་བ་མེད་པ། བེ་དེ་གསུང་ཉེ་གོ་ལེམ་དང་ཅི་ནོར་བ་མེད་པ་ཡིན་ནོ་ཉེ་ཨ་དང་དབུ་ཅི་གོ་རྒྱུ་མཚན་ག་ཀ་འཇུམ་ཀ་ན། ཨི་ར་ཤ་ཌོག་ཊར་མཁས་པ་དེ་དེ་སྨན་འདི་ན། སྨན་ཅི་ལོག་རྒྱུ་མ་ནོ་རྒྱུ་མཚན་ཟི་ག་ཏེ་དོ་ལོ། ཌོག་ཊར་ག་ཏེ་དོ་མེ། ཨོ་བེ་ཌོག་ཊར་མཁས་པ་ག་ན་ནོམ། བེ་སྨན་ག་ཏར་མཁས་པ་ནོམ། ཨོ་ཅི་གི་རྒྱུ་མཚན་སྨན་མོ་ནོར་དུ་ཉེ་ཨ་དང་རྒྱུ་མཚན་ཡ་དོ་མ་ཡ་དོ་ལོ། ཨོ་ཅི་ནི་བླུས་རང་ཡ་ཉེ། ཨ་དང་ཤ་ད་ཆོས་ནང་ཉེ་འོ་གོ་ཆོས་ཤི། སངས་རྒྱས་བཅོམ་ལྡན་འདས་ནང་འོ་གོ་རྒྱུ་མཚན་ག་ཏེ་ཡ། ཨ་དང་ཤ་ཡིད་ཆེས་རེ་དུམ་ག་ན། ད་ཨོ་ཅི་ངོ་ཏོ་ཡིད་ཆེས་ཆི་ར་ཚར་མ་ན་ངའི་ཐབས་ཚར་ཨོ་ཅི་བཞུགས་ཆེ་ས་གོ་ནི། ཨི་ར་ཤ་སྤུ་ན་དེ་གོ་སོང་། ད་ལྟ་དཔེ་ད་ཨ་དང་ཁྱིམ་ནང་ག་ཨའི་མེ་མེ་ན་ནོ་རེ་གང་ཅི་ཨའི་མེ་མེ་ནོ་རེ་ཨའི་མེ་མེ་ནོ་རེ། ཡ་ཡ་ནོ་ནེ་ར་མ་ནོ་ནེ་ར་ཨའི་མེ་མེ་གཏོང་མྱོང་བ་རེ། ཨོ་ཡ་ད་ཨའི་མེ་མེ་ན་སུ་ངོ་ཏོ་རེ་ན་ད་ཨོ་ནུ་ནང་ཆེ་ཝེ་མན་ཨུ་ཚུ་ཟ་བ་ཉེ་ཤོ། ཨུ་ཅི་བཞུགས་ཆེ་ཨུ་ཚུ་ཨ་མ་ཡིན་ན་ཨུ་ཚུ་བཞུགས་ཆེ་ཟ་མེན་ཨ་མ་ཡིན་ཚུ་ན་ཆེ་ཟ་མེན་ཨ་མ་ཡིན་ན་ཨུ་ཚུ་བི་བི་དགོས་ན་ཨ་མ་ཡིན་ན་ཨུ་ཚུ་ཤུ་གར་དགོས་ནི་མན་བི་དགོས་སུ་མོ་དགོས་སུ་ལོ། ཨུ་ཚུ་ངོ་ཏོ་བི་ཁན་གོ་མི་ལམ་ད་དེ་མོན་ན་མན་ལོག་སྐྱོ་ག་ཡི་མ་གོ་ཉེན་ཁ་ནོ་མོ་ནོ་ལོ། ཨོ་ཨུ་ཅི་ངོ་ཏོ་མོ་དགེ་འདུན་དཀོན་མཆོག་ཅི་ཡིན་ནས། ཨུ་ཅི་ངོ་ཏོ་སངས་རྒྱས་བཅོམ་ལྡན་འདས་གསུང་ཉིད་འོ་ཆོས་ཉམས་ལེན་ཡག་ག་ཡང་ན་སངས་རྒྱས་བཅོམ་ལྡན་འདས་ཡིད་ཆེས་ཡག་ག་ཡང་ན་ཡིད་ཆེས་དད་པ་ན་ག་འདྲེ་གོ་སོ་ཨུ་ཅི་ངོ་ཏོ་ཅི་ཟིན་ཉིད་དུ་ལོ་སངས་རྒྱས་དཀོན་མཆོག་ཨ་ཆོས་དགེ་འདུན་དཀོན་མཆོག་སྨན་ངོ་ཏོ་ཅི་ཆོས་དཀོན་མཆོག་སྨན་པ་ཅི་དགེ་འདུན་དཀོན་མཆོག་ད་དཀོན་མཆོག་གསུམ་ཨི་ར་ཤ་རྩིས་ཕུལ་ཚར་རོ་ཤོ། ཀ་ན་མ་ཀ་ན་ལ་བུ་ན་ན་ཨོ་ནུ་ན་ཁ་ན་མ་ཀ་ན་ལ། ཨོ་ད་ག་ཡ་དེ་སྐྱབས་འགྲོ་ཡག་གོ་སོ་ལོ་ད་ཉེ་སྐྱབས་འགྲོ་ད་རུང་ཀན་སྐྱབས་འགྲོ་མེ་ཀན་བེ་ར་ཡེ་ཀན་ད་ངོ་ཡ་ཤེས་ད། སྐྱབས་འགྲོ་ཡག་དང་ག་ཡ་དེ་ཡག་གོ་སུ་ལོ། སྐྱབས་འགྲོ་ག་ཡ་དེ་ཡག་གོ་སུ་ལོ་ཉན་ན། ཨ་དང་གཟི་བསམ་མཐོང་གོ་སུ། ཨ་དང་ཤ་ཀའོ་དོག་པ་ག་ཡ་དེ་ནས་ཨི་ར་མི་སེམས་ཅན་གང་ཤ་ནོང་ལ་མ་ནོང་ལོ། གང་ཤ་ནོང་མེ་ཨ་རེ། ད་བེ་ར་ཡིན་ནས་ཐར་དགོས་ནས་ཡིན་ནས་ཨ་ནང་ཐེ་མེན། སེམས་ཅན་གང་གོ་སྡུག་བསྔལ་ཅིག་ཉེ་དེ་མ་ནོ་བཅོས་དགོས་ནས་ཨུ་ཅི་ཡག་པོ་ལས་སྣ་ཉེ་ཟེ་དགོས་ནས། ཨ་ནང་སངས་རྒྱས་ཤེས་སྐྱབས་འགྲོ་རྣམ་དག་དེ་ཡ། ན་རང་སོ་སོ་སོ་སངས་རྒྱས་གོ་ལེམ་ནང་དེ་འོང་ནས་ཏེ་བཞུགས་ཆེ། ངས་སེམས་ཅན་ནང་ཞིག་ཕན་ཐོགས་རྒྱུ་ཉེ། ཨོ་ཡ་སི་བསམ་བློ་གཏོང་ད་རེད་དོ་ཤོག་ཀ་ན་རེད་དོ་རེད་མོན་ལོ། ཨོ་ནོ་ཨི་ར་ཤ་ཨོ་ཡ་སི་བསམ་བློ་རེད་དོ་རེད་མོན་ལོ། ཨོ་ཡ་སི་རེད་དོ་རེད་མོན་ལོ་རེད་དོ་རེད། ཨི་ར་ན་ལེན་གོ་དེ་མེ་ཌི་ཊེ་ཤན་གོ་ཚེ་ད་ལྟ་གཟུགས་གོ་མེད་ན་ན་ལེན་མེ་ཌི་ཊེ་ཤན་ཚར་ཚར་ཤོག་ངོ་གོ་ཚོ་ངོ་ཀ་ལ་སི་ད་མེ་ཌི་ཊེ་ཤན་མ་ཡོང་ཀ་ན། ཟེར་ད་ལོ་ད་སི་ངས་སྐྱབས་འགྲོ་ཡག་དང་ག་ཡག་དགོས་ནས། རང་ཐེ་སྡུག་བསྔལ་གྱི་ཐར་མ་མ་ནུ་ཡ་མི་ནུ། ཉེ་ནི་ཉེ་ངོ་དོ་སྡུག་བསྔལ་ནོ་སུ་གང་གོ་སེམས་ཅན་གང་གི་ཉེ་ཡུར་ད་ཐར་རུ་ཉེ་བཅོས་དགོས་ནས། ཨུ་ཅུ་གུ་རྒྱུ་མཚན་ན་ཉེ་ཐོབ་དགོས་ནས་ན་ཉེ་སངས་རྒྱས་ཤ་ཡིད་ཆེས་ཐོབ་དགོས་ནས་ན་ཉེ་སངས་རྒྱས་ཤ་སྐྱབས་འགྲོ་དགོས་ནས་ན་ཉེ་སངས་རྒྱས་གོ་ལེམ་དང་ག་ག་ཡི་དགོས་ནས་ཉེ་ཨུ་ཅི་སེམས་ཅི་གོ་སུམ་ཤོག་ཨུ་ཚུ་སེམས་ཅི་ནེང་ན་ཨི་དང་ཤ་སྐྱབས་འགྲོ་ཡག་དང་ཡིན་ཤོག་ག་ན་སྐྱབས་འགྲོ་ཡང་རྣམ་དབྱེ་སྣ་ཚོགས་ནོམ་ཅི་ཨུ་ཚུ་ཡིན་ཅི་མིན་ཅི་གོ་སུམ་ཤོག་ཨ་དང་ཤ་ཀ་ན་མ་ཀ་ན་ཀ་ན་མ་ཀ་ན་ཨུ་ཚུ་ཡིན་ཅི་མིན་ཅི་གོ་སུམ་ཤོག་ཨུ་ཅི་ཅི་སྐྱབས་འགྲོ་ཡག་དང་ཡིན་ག་ན་སྐྱབས་འགྲོ་ཡག་དང་ཡིན་ཅི་ངས་ཨི་ར་ཞིག་ཡང་དང་ཡང་དུ་ཞུ་དོ་ཤོག་ཨ་དང་ནང་པ་ཅི་ལྷ་དེ་ཤ་བརྒྱ་ཆ་100་མི་བི་དུ་ཉེ་ཡ། དཔེ་ཆ་མཚོན་ན། ལྷ་དེ་ཐབས་ཤེས་གནང་ཉིད་གུ་ནི་སངས་རྒྱས་དེ་ཐབས་ཤེས་གནང་ཉིད་གུ་ནི་སྨན་ཅིག་ལ་ག་འོང་ཟུག་ཆེ་མ་ཟ་ན་ནད་པ་ཐབས་བུ་ཐབས་ཕ་ནུ་གུ་ཐབས་ནོ་བ། ངས་ཨི་ར་ཤ་དཔེ་དེ་ཉིག་དེ། ཨི་ར་གཡོག་གོ་ན་ད་ཟི་ངས་ཧང་རི། སྟོབས་ཆེ་ད་བྲེམ་ནེ་སུ་ངས་བྲེམ་ནེ་སུ་ཉེ་དོ་རེ། ཨོ་ཚོ་ཏ་ཝང་སྐད་ལོ་ག་ཤེད་ལོ་བྲེམ་ནེ་སུ་ཉེ་དོ་རེ་ངས་བྲེམ་ནེ་དུ་ཉེ་དོ་མེ། བྲེམ་གཡོག་གོ་ན་བྲེམ་ནེ། ཨུ་ཅི་ཤུགས་ཆེ་ཁེ་མང་འགྲོ་མོ་འགྲོ་བཙོང་ན་ཡ་སེ་དུབ་ཡ་ཅི་སྣུམ་ལོ་ཧྥ་རའི་ཡ་སྟོབས་ཆེ་ལེམ་ལེམ་ག་ན་ཧྲི་ནང་ལེམ་ལེམ་ཧྲི་ནང་ལེམ་ལེམ་ར་ག་འདི་བཅོས། ཨོ་སེ་ཏེ་ཡ་སོང་ན་རུ་རྒྱུ་ཡ་ད་སྟོབས་ཆེ་བཅོས་ས་ཤུགས་ཆེ་ཏེ། ཨོ་ཚོ་ཀྲོ་མོ་ཀྲོ་ནེ་ཨོ་ཚོ་སོ་ལོ་ནེ། ཅོ་ཚོ་ཨོ་ཝང་ཡ་ཧལ་དི་མང་ར་ནེ་མོ་སི་ལ་ནེ་ཏེ་ཡ་སོང་ན་ཨི་ར་ད་ངེང་མ་ཐབ་ནོ་ཨ། ཟ་གོ་སུ་ལོ། མེན་ན་ཨིས་པུན་གོ་སུ་མེན་ན་ལབ་རུ་ལེ་ངེ་སུ་ཨོ་ཡག་སེ་ཡ་དེ། ཨོ་ཡག་སེ་ཡ་རྒྱག་ཚེ་ཟ་གོ་སུ་མེ། མ་ཟི་བུ་ས་ཨི་ར་ཟི་ཡང་མ་ལོ། རེམ་ནེ་མ་ག་ཟི་ནེ་མ་སང་གི་མ་ཡག་སེ་ཏོ་ག་ཏེ་ཡ་སོང་ན། ཏེ་མྱོང་ང་། ཨོ་ཡག་སེ་རེམ་མེན་ལེ་བུ་ཆེ་ཨོ་ཡག་སེ་ཐོར་གུ་རུ་ཚུར་གུ་རུ་ཡ་མྱོང་ང་། ཡིན་གྱི་མིན་ཁ་ནས་ཡང་ཚུགས་གོ་སུམ་ཅོ། དཔེ་འུ་ཅི་ནི་ཁྱེད་རང་ཡ་སངས་རྒྱས་དེ་གསུང་ནི་གུ་གུ་ཆོས་ཅི། ཉན་ཡ་ཉམས་ལེན་སེམས་ནང་ག་བཞག་ན། བྲེམ་ནེ་སུ་སང་ངོ་ནི་བརྒྱ་ཆ་100་ནུས་པ་ནོམ་ཅོ་ག་ན། སངས་རྒྱས་དེ་གསུང་ཡོ་ལེམ་དང་ཆེ་ཆེ་ཏེ་སོང་ན་ཀྲི་དོ་ཨ་དང་ཀྲི་མོན་མེ། ཟ་གོ་ནེ་སྟོབས་ཆེ་ཟ་གོ་ནེ་མེ། ཨུ་ཅི་ཟ་མ་ཆེ་ཨི་དང་གོ་ལ་ག་ནོ་མི་ནུ་ལོ། ཨོ་ནང་པ་ཨུ་ཚུ་ངོ་སྤྲོད་ཡ་དོ། ཨི་དང་གོ་ལ་ག་ནོམ་ཆོ་ཨི་དང་ཨི་དང་དེ་སྐྱབས་མ་སྐྱབས་ཆེ་ཨི་དང་གོ་ལ་ག་ནོམ་ཆོ་ཉོ་ག་ན། ད་མི་དེ་རེ་ཨོ་ཁ་བཏང་ག་ནི་ཨོ་ཡ་སུ་ཨུ་ཚུ་ཡ་ད་ཀ་བའི་ལོ་ཕི་ན་མ་སོས་མེ་ད་ངས་མ་ཟ་ཉག་ཁ་བཏང་བཟུང་ན་ནེ་ག་དེ་བུ་ཐབས་མོ་རུང་ག་ན། རང་སོ་སོ་ངོ་ག་ཟ་དགོས་ནི་མེ་དགོས་ནི་མེ་དགོས་ན་ལོ། རྒྱུ་མཚན་ཨུ་ཚུ་ཡག་པོ་ལེ། སྐྱབས་འགྲོ་ནང་པ་ནང་སེ་སྐྱབས་འགྲོ་སྙིང་པོ་ཅི། བརྒྱ་ཆ་100་ལྷ་དེ་གོ་ལ་ག་མོ་ནོམ་ཤོ་ཧོ་ཉེ། ག་ར་ཨི་ར་ཤེ་ལེམ་དང་དེ་དོན་མ་ནི་ག་ཡི་མ་ག་ཨི་དང་གོ་ལ་ག་ནོམ་ཤོ་ཉེ་སངས་རྒྱས་གསུང་ནི་མེ། ངས་ནི་ཁྱེད་ལ་ཐར་པའི་ལམ་བསྟན་ཞིང་། ཐར་པ་རང་ལ་རག་ལས་ཤེས་པར་གྱིས། ངས་བཏང་ས་ལེམ་ནང་དེ་སྟོན་མྱོང་ཤོག་ཨུ་ཅི་ཙི་ར་གའི་སྐྱོ་མ་གའི་སྐྱོ་ཨི་ཏང་གོ་ལ་ག་ནོམ་ཤོག་ངས་སངས་རྒྱས་དེ་གསུང་ཚར་ལེ་མེད་ད། ཨུ་ཅི་རྒྱུ་མཚན་ཡག་པོ་ལེ་ད་དང་ཁྱད་པར་ནོམ་ཤོག་ཨོ་ནང་པ་ཉེ་མེད་ཆེ། ཨི་ནང་ཆ་ཡེ་ཆེ་བི་དུམ་ཤོག་ཨི་ནང་ཆ་ཡེ། ཨི་ནང་ཆ་ཡེ་མཐོང་མི་དུམ་ཤོག་གཞན་མང་ཟེར་དུ་ལོ། ཨི་ནང་ཟི་ག་མེད་ཤོག་ཨི་ནང་ལྷ་ལྷ་དེ་ཨི་ནང་ཆ་སྐྱེ་བ་ར་ཨི་ནང་ཁྲི་འཁོར་རྒྱུམ། ལྷ་ཨི་ནང་ཆ་སྐྱེ་བ་མ་ཨི་སྡུག་བསྔལ་སྤྱོད་ཉིད་རྒྱུམ། ལྷ་ཞིག་ནང་ཆ་སྐྱེ་ན། བདེ་ཤོས་དེ་ག་མཐོང་རྒྱུམ། ལྷ་མེད་ཀྱི་ནི་ནང་ཆ་སྡུག་ཤོས་དེ་ག་ལོག་རྒྱུ་དེ་ག་མཐོང་རྒྱུམ་ངས། ཨ་དང་ཤ། སིང་རྒྱུ་ཨི་ར་ད། ཨི་ར་གོ་ཁེམ་ནེང་ག་པན་ཌ་གོ་མོ་དོ་ནོ་འགྲོ་མི་ནོ་ནོ་མི་ནོ་ལོ། པན་ཌ་པན་ཌ་ག་འདོ་པན་ཌ་ཝའིཊ་པན་ཌ་བིയར་བིཡར་རེ་དུ་ནེ་ཨུ་ཅུ་གོ་འགྲོ་ནོ་མི་ནོ་ལོ། ཨ་ལི་པེ་གོ་ཡོད་མེ་ནོ་མི་ནོ་ལོ། ཨུ་ཅུ་ངོ་དོ་ཅོ་ཉི་དུམ་ད། ཨི་ར་དེ་བེད་ན་མི་ལ་ཡ་དུ་ནེ་ཡ་དུ་མ་ཡ་དུ་ལོ། ཨུ་ཚོ་ཨོ་ཚོ་ཉི་ན་སྙིང་རྗེ་ཤོག་གཏོང་མ་ནེ་ཤོག་ཉེ་སོས་དེ་ག་ཉི། བེ་རང་དབང་མི་ནོམ་ད་ཨོ་ཡ་སོས་གོ་སུམ། ད་ཚོ་དེ་གོ་མོ་ནེ་ཨོ་ཡ་སི་ཡི་ཐོར་ཤེ་ཏོ་ཏོ་བེ་ཤེ་ཐོ་ཡི། ཨ་དང་ཨུ་ཚོ་ངོ་དོ་ཅོ་དུམ་ཚོ། ཕིད་ག་གོ་མི་ན་དོ་ཨུ་ཚོ་ངོ་དོ་གཏོང་ཉི་དུམ་ཤོག་ཨི་ནང་སངས་རྒྱས་རྙེད་ན་ཡུ་ཤོ་མཐོང་རྒྱུམ། སངས་རྒྱས་ཨི་དང་ལྷ་དེ་དེ་འོ་མ་ཡ་ན་མུ་ཤོ་མཐོང་རྒྱུམ། གང་ལྷ་ཀུ་ལ་གང་དེ་ཨི་ནང་ཀུ་ལ་ག་སི་ཀ་མོ་ནོམ་ཉེ་དུམ་ག་ན། འུ་ཅི་ནང་པ་རྩ་ཆེ་མི་ཉེ་དུམ་ཤོག་ནང་པ་ཟིན་ཉེ་དུ་ལོ། ལེམ་ནང་དུ་ནོ་ནོ། བརྟག་དཔྱད་ཡ་ག་འུ་ཅི་ཙེ་ག་གའི་མ་ཡི་ཁམས་ཨི་དང་ཀུ་ལ་ག་ནོ་ཤོག་ཨི་དང་ཀུ་སྐྱབས་ངོ་མ་ཨི་དང་ཨིན་ཉེ་ངོ་སྤྲོད་ཡ་དུ་མེད། ཁྱད་པར་ནོ་མི་ནོ་ག་འོ་ནོ་ནང་ཁྱད་པར་ནོ་མི་ནོ་ལ། ད་ཨི་ར་ཛིན་ལོ་འགྲོ་ངོ་ཏོ་ནི་ཟི་ནེ་བེ་ར་ཀུ་ལ་ག་ཡུ་སེ་མེ་ནེ་ག་གའི་རྒྱུ་ནམ་རང་སོ་སོ་སོ་ན་པའོ་ནོ་དེ་གུ་སབ་ཇ་ག་གའི་རྒྱུ་ལོ། འུ་ཅི་དང་ཀུ་ལ་ག་ནོ་མེ། འུ་ཅི་ཨ་དང་ཀུ་རིག་གཞུང་ཡིན་མེ། འུ་ཅི་ཨ་དང་ཀུ་ནང་ཆོས་ཡིན་མེ། འུ་ཅི་ཨ་དང་ད་ཡ་གོ་སོ་མོ་གོ་སོ་ལོ། འོ་འུ་ཚོ་ཨི་དང་ཀུ་ཡིན་ཅི་མིན་ཅི་ག་ཀན་གོ་སོ་མི་ཆོག་ག་ན་ཀན་གོ་སོ་མོ་གོ་སོ། ད་ནང་པ་ཡ་ཚར་བཞུགས་ཆེ། སངས་རྒྱས་ངོ་ཤེས་ཚར་བཞུགས་ཆེ། ཆོས་ཡ་བཞུགས་ཚུར་ཆེ། ཨུ་ཅི་བཞུགས་ཆེ་ད་ཨི་རང་ནང་པ། པི་ཡོར་བེ་དུམ་ད་དངོས་གནས་ནང་པ་ཡིན་ད་ཨི་དང་། དངོས་གནས་ནང་པ་ཡིན་ཤོག་ག་ན། ད་ལྟའི་ཨུ་ནོ་ཨི་དང་ནང་པ་ཡིན་ཤོག་ནང་པ་ཡིན་ཉེ་སེམས་ནང་གི་ཚོར་བ་དེ་རེད་དུ་མ་རེད་དུ་ལོ། ངས་ནང་པ་ཡིན་ནང་པ་ཡག་དགོས་སུ་ཤོག་ཨ་ར་ནང་པ་ཡིན་ནང་པ་གོ་བསྟན་པ་ཞིག་གནས་དགོས་སུ་ཤོག་ནང་པ་གོ་བསྟན་པ་ཞིག་སྤེལ་དགོས་སུ་ཤོག་ངས་ཚོར་བ་རེད་དུ་རེད་མོ་ལོ། ཨི་ར་ཤ་སེམས་མ་ཚོར་བ་རེད་ནོ་མོ་ནོ་ལོ། རེད་དོ་རེད་འོ་རེད་དགོས་སུམ་ཤོག་རེད་དགོས་སུམ་ཤོག་རྒྱུ་མཚན་སེམས་ནོ་མེད་ཨ་དང་གང་ཆ་སེམས་ནོ་མེད་ཨ་རེ། ད་ནང་པ་སངས་རྒྱས་སུ་སྐྱབས་ཡ་ཚར་བཞུགས་བྱས་ཟེར་དགོས་སུ་ལོ། སངས་རྒྱས་ལ་སྐྱབས་འགྲོ་དེ་ད་བསླབ་བྱ་སྒྲུབ་དགོས་སུ་དེ་ནི་སྤང་དགོས་སུ་ན་ག་ནོ་ནོམ་ཤོག་ག་ན་འོ་ནོ་ནང་། སྒྲུབ་དགོས་སུ་དེ་ནི་ཟི་ནོ་ལོ། སྤང་དགོས་སུ་ན་ག་ནེ་ནོ་ཤོག་ད་སྒྲུབ་དགོས་སུ་ཟི་ལོ་ན། ན་ད་སྒྲུབ་དགོས་ད་ན་སྤང་དགོས་སུ་ཟི་ལོ་ཡ་ད་སྤང་དགོས་སུ་ཟི་ལོ། སངས་རྒྱས་བཅོམ་ལྡན་འདས་ཤ་ཨི་དང་དེ་སྐྱབས་སུ་འགྲོ་བ་དེ་ནི་སངས་རྒྱས་བཅོམ་ལྡན་འདས་ཤ་ཨི་ར་དེ་སྐྱབས་འགྲོ་དེ་ཁས་ལེན་ཡ་ཚར་བཞུགས་བྱས་ཟེར་དགོས་ནས། ལྷ་གཞན་ཞིག་སྐྱབས་འགྲོ་ཡ་མོ་ནོམ་ཉུག་ད། རྒྱུ་མཚན་ཟི་ལོ་བེ་ར་སྡུག་ཅག་ཡིན་མོ་དུ་དུམ་ཉེ་མི་ནུམ་ཤོག་རང་གུ་སེམས་ནས་ག་ནས་གང་གུ་སྡུག་བསྔལ་ཅིག་སེལ་ཏེ་དེ་ག་སངས་རྒྱས་ལ་དེ་མོ་ནོ་ཨི་ར་ཡིད་ཆེས་ཐོབ་ཚར་རུ་མེད། ཐོབ་བུ་ལོ་མ་ཐོབ་བུ་ལོ། ཡིད་ཆེས་ར་སོ་ལོ་མ་ར་སོ་ལོ། ཨི་དང་གུ་དཀའ་བོ་ཅིག་ཟི་ཡིན་ཨི་ར་ངོ་འཕྲོད་ན་མ་འཕྲོད་ལོ། ཨོ་ཅི་རྒྱུ་མཚན་ཡ་དེ་ཡ་སངས་རྒྱས་གཞན་མ་ནང་ཞག་སྐྱབས་ཡ་མོ་ཆུ་དུམ་ཉེ་རྒྱུ་མཚན་བེ་ར་སྡུག་ཅག་ཡིན་བེ་ར་མོ་ཇུམ་དུམ་བེ་ར་མི་ཀིར་དུམ་ཉེ་བོ་མེན་ཤོག་ཨ་དང་ནང་པ་སངས་རྒྱས་ཟེར་དགོས་སུ་ལོ། རང་གུ་སངས་རྒྱས་ཤ་དད་པ་ཡིད་ཆེས་ཡ། གཞན་མ་གུ་ལྷ་ནང་ཤ་ཡ་མཐོང་ཉེ་གུ་སུམ་ཤོག་མཐོང་ཉེ་ན། སྨེ་ར་ཡ་དང་མོ་ནོམ་བེ་ན་བེ་དང་གུ་སབ་ཤ་ག་རྣམ་དག་ཡིན་ཉེ་ཉེ་གུ་སུམ་ག་ན། ཨ་ད་བེ་ར་སྡུག་ཅག་ཡིན་ཨ་ར་བདེ་གོ་ཡིན་བེ་ར་མི་ཀིར་དུ་ཨ་ར་ཇོ་ནོ་ཉེ་བ་ཡ་སེ་སྒྲུབ་དགོས་སུ་ཟི་ག་མོ་ནོམ་ཤོག་རང་གུ་ཅི་ད་ཡ་རང་གུ་ཅི་ཏག་ཏག་ཡ་ག་ཟ། རང་དེ་བཅོས་ཉེ་གུ་སྟོབས་དེ་ཤི་རང་དེ་ཟ་བ་ཟ་རེ་གཞན་མ་གུ་སྟོབས་ཅེ་ག་ཚ་ནེང་ནེ་འདྲ་ཚ་པོད་ནེ་ནེ་འདྲ་ཚ་པོད་དུ་མོ་ནེ་ནེ་འདྲ་ཨི་ར་ཤ་ཟི་ག་སྐྱོད་མོ་ནོམ་མེ། བེ་ར་སྟོབས་ཅེ་ཟ་ཨ་དང་ངེ་ངོ་ཐབས་ནི་མོ་ནོམ་ཨོ་རེ་ཡིན་མེན་ལོ་ཨོ་ནོ་ནང་། ཨུ་ཅག་པོ་ལས་སངས་རྒྱས་ཤ་སྐྱབས་ཡ་ཚར་བཞུགས་ཤི་ཟ་དགོས་ནེ་ལོ། ལྷ་གཞན་མ་ནང་ཤ་སྐྱབས་ཡག་མོ་ནོམ་ཉོ་ག་ན་རྒྱུ་མཚན་ག་ནོ་རེ་ག་ན་མ་ཐང་ང་། ཤིན་ཏུ་རྩ་ཆེ་རང་སྐྱབས་ཡག་མོ་ནོ་བ་ཡིན་ན་ཨུ་ཅི་མེན། རང་སོ་སོ་གནས་སྐབས་གནས་སྐབས་བུ་ལེན་སྟངས་ཀྱི་ཡ་ད་སྟངས་ཀའུ་དེ་གི་ཐར་མ་གོ་དོན་གྱི་སྐྱབས་ཡ་ཆོ་དུམ་ཉེ་གོམ་ག་ན། ཤིན་ཏུ་མཐར་ཐུག་གུ་སྐྱབས་ད་ཡིན་འོན་ན། ངའི་མོ་ནུ་ཉེ་བོ་ངོ་ཏོ་ནི། ངོ་མི་ཚེ་གང་ཨིག་ལ་ག་ད་ཏོ་ཉེ་བོ་ཞིག་ཡ་ད་མོ་ནུ་ཉེ་བོ་ག་ན་ཀན་མ་ག་ན། ཨི་ར་རྡོ་རྗེ་གདན་ག་ཡིན་ན་ག་རི་རེ་ག་ནི་བསྟན་མེད་ན་གནམ་རུ་ག་ག་ཡི་གོ་སུ་མོ་གོ་སུ་ལོ། འོ་ཞིག་གནས་སྐབས་གནས་སྐབས་རང་སོ་སོ་གོ་བེད་སྤྱོད་ཅིག་ཏག་ཏག་ཡག་གོ་སུམ་ཤོག་ཤི་ནས་མཐར་ཐུག་གོ་ཞིག་ཨི་དང་ངོ་ཤེས་གོ་སུམ་ཀ་ན་འོ་རེ་ཀན་མ་ག་ན་འོ་ནུ་ནང་། ཨུ་ཅི་བཞུགས་ཆེ་ཆོས་ཆེ་སྐྱབས་ཞུ་ཡ་ས་བཞུགས་ཆེ་འཚེ་བ་སྤང་ང་ཡིན་འཚེ་བ་ཉེ་ན་མི་ནང་ས་གནོད་པ་ཡང་མ་གནོད་པ་ཨུ་ཅི་སྤང་གོ་སུམ་ཤོག་ད་འུ་ཚོ་ངོ་ཐོ་གནོད་པ་མ་ཡ་སྙིང་མ་ཞུ་ཆོས་ལུགས་གཞན་ག་ནོ་ལ་མ་ནོ་ལོ་ནོ་མེ། ཆོས་ལུགས་གཞན་མ་ནང་བཞིན་གནོད་པ་མ་ཡ་ཡིན་ཤར་དུ་མེ། ནང་པ་དེ་གནོད་པ་མ་ཡ་ནིང་ཆོས་ལུགས་གཞན་མ་གནོད་པ་མ་ཡ་སྙིང་མ་ཞིག་ཁྱད་པར་ནོམ་ཞུ་ཁྱད་པར། དཔེ་ཆ་མཚོན་ན། ཁ་ཤས་ཆོས་ལུགས་ཁ་ཤས་དེ་ཟེར་དུ་ལོ། བ། བ་ནི་མེད་བ། བ་བེ་ར་གོ་ལྷ་ཡི་ཉེ་སོད་མོ་ཆོག་ཉེ་དུམ་ད། གཞན་མ། བ་ལི་ཅ་ར་ཡ་ག་ད། ལྷ་ཤ་མཆོད་པ་ཕུལ་ལ། གཞན་མ་སོད་ནས་ཁྱད་མ་ནོ། ཨ་དང་ལྷ་ཤ་དུ་སོད་མོ་ཆོག་དུམ་ཉེ། འཚེ་བ་མེད་པ་འུ་ཚུ་འདྲེ་ཤ་ཡ་དུམ་ཆོག་བེ་ར། འུ་ཚུ་ཙམ་མ་ཟད། ལྷ་ཤ་ཁ་ར་ཕུལ་ན། ཨི་དང་ཤ་བསོད་ནམས་བསགས་རྒྱུ་ཉེ་ཨོ་ཡ་སི་འདྲེ་ཤ་ཡ་དུམ་ཆོག་ཡ་དུམ་ཡ་དུམ་མ་ལོ་གཏོང་ཡ་གཏོང་དུམ་ཡ་དང་། ཨིན་ནས་ནང་པ་ནང་བཞིན་འཚེ་བ་མ་ཡ་སྙིང་མ་རྒྱུ་མཚན་འུ་ཚུ་མིན་ནམ། རྒྱུ་མཚན་དེ་ཡིན་ཆོག་དེའི་ཆོས་ལུགས་ཁ་ཤས་དེ་ག་ཟེར་དུ་ལོ། ཁ་ཤས་དེ་སེམས་ཅན་བེ་ར་གོ་མེ་ལོང་ག་སེམས་ཅན་རང་མིན་ནམ་ཆོག་སྟོབས་ཆེ་གཏོང་དུམ་སྟོབས་ཆེ། འུ་ཚུ་ཟས་གོ་ཟུམ་ཆོག་ཉེ། འུ་ཚུ་ཟ་མ་ཡིན་ཆོག་མ་གཏོགས་བེ་ཤ་སོག་ནོ་བེ་ཤ་ཚོར་བ་ནོ་བེ་ཤ་ཀའུ་ར་ཉེ་རྩ་ཆེ་རང་བསམ་མོ་ནོང་དུ་ཆོག་ནང་པ་སངས་རྒྱས་དེ་འཚེ་བ་མ་ཡ་སྙིང་མ་ཅི་ཧྲོག་པོ་ཉེ་དུམ་མེ་ཨེནཊ་ཨེནཊ། ཧྲོག་པོ་ཡན་ཆད་དེ་ཀྱི་རང་འཚེ་བ་མ་ཡ་ཉེ་དུམ་ཆོག་ག་ནོ་འཚེ་བ་མ་ཡ་ཟིན་ཉེ་ལོ། རང་གི་ལུས་ལ་དཔེ་ལོངས་ན་གཞན་ལ་གནོད་པ་མ་བྱེད་ཅིག་ཉེ། རང་ཤ་ཨོ་ཡ་སི་རྩིས་སི་ལྟེ་བ་ཟ་གོ་དེ་ཨ་ཙ་རེ་དུ་ལོ། སྟབས་སྐྱིད་པོ་ནོ་ག་ཨི་ར་མེ་མེ་ཀོང་མྱོང་ང་མེ། ད་དེང་སང་ཨོ་ནུ་ན་ན་བོ་ཀུ་རི་ཉེ་ཡོ་རོ་གཞོང་ཚར་མེ་ཧི་ཊར་ཉེ་གཞོང་ན་མེ་ཀོང་མྱོང་ན་མེ་ཙག་རེ་དུ་མེ་ཙག་ཉེ་མེ་ཙག་པ་རེ་ལ་འོང་ན་ལམ་སང་ཟ་དུ་ལོ། ཨོ་ཡ་སོད་མ་གོ་ཐབས་ཤེས་ཡ་དུ་མ་ཡ་དུ་ལོ་རྒྱུ་མཚན་ཟི་ལོ། རང་གོ་ལུ་སུ་ཆེ་དཀའ་བོ་ནོ་གོ་རྒྱུ་མཚན་ཡིན་མིན། ཨོ་ཅི་ཅོ་གན་སེམས་ཅན་ཡོངས་རྫོགས་ཤ་སྡུག་བསྔལ་ནོ་ཤོ། ཨི་དང་ནི་ཐེ་རང་སེམས་ཅན་གང་ཤ་ཚོར་བ་ནོ་ཤོ། ཨི་དང་ཐེ་ནི་ཏེ་ཅོ་གན། དགེ་བ་ད་བདེ་བ་སྐྱིད་པོ་གོ་སུ་སེམས་ཅན་གང་འདྲ་མཉམ་ཡིན། སྡུག་བསྔལ་མོ་སུ་སེམས་ཅན་གང་འདྲ་མཉམ་ཡིན་ཡ། སངས་རྒྱས་ཀུན་ཆོས་ལུགས་ཟེར་ཏེ་ཨུ་ཚུ་ལབ་ཅོ་ཨུ་ཚུ་ནང་དུ་ཤོ་ག་ན། ཁྱད་པར་ནོ་མི་ནོ་ལ་ད་ཁྱད་པར་རེད་དོ་མེད། ཁྱད་པར་ནོ་མི་ནོ་ལོ། ད་སེམས་ཅན་ག་ཡང་ནོ་བ་ཞེས་ཞེས་བརྙས་བཅོས་ཡ་ག་ཉེ་ཁ་ཤས་ཆེ་མ་ཡ་ག་ཉེ་ཨུ་ཅི་ཕྱོགས་རིས་ག་ཡེ་མ་རེད་ལ། ཨི་དང་གོ་ཀ་ལ་སི་ཐེ་གོ་ནེ་ང་ཉེ་ཨུ་ཚུ་ཨུ་ནུ་བ་ཚུ་ཨ་གནམ་དང་ང་ནེ་ཤོ་ཨི་ར། ཅི་ད་གནམ་དང་མ་ཉེ་ནི་ཨི་ར་སེམས་སྐྱིད་པོ་ར་མ་ནེ་མ། ཟིན་ཉེ་ལོ་ཉེ་ཨི་ར་ཤ་ཕྱོགས་རིས་ཡ་ཚར་རུམ་ད། སྐྱིད་པོ་མོན་མེ་གོ་ཤ་བུ་ད། ནང་པ་དེ་ཡོངས་རྫོགས་ཤ་ལྟ་བ་འདྲ་མཉམ་ཐོབ་ཐང་འདྲ་མཉམ་ཨུ་ཅི་གོ་ཚུགས་སུ་གོ་ཚུགས་ཤོ་ག་ན་དེང་སང་དུས་ཚོད་ཉེ་དུ་མེ། ཕན་སེམས་ནི་གཞན་མ་ཤེས་སླེབས་འདུག་སྦྱིན་པ་ནི་ཆོས་གཞན་མ་ཤེས་གཏོང་འདུག་སངས་རྒྱས་ནི་ཚུ་ནི་ག་ཁྱད་པར་ཟིན་ནོ་ལ་ཤ་དུ་མེ་ཁྱད་པར་ནོམ་ཤོ་ཁྱད་པར་ནོམ་ཤོ་ཁྱད་པར་ཡོ་ག་ན་ནོམ་ཤོ་ཨུ་ཚུ་ངོ་གི་ཁྱད་པར་གཏོང་སི། ཆོས་ག་ཁྱད་ཆོས་གཏོང་དགོས་གསུངས་ཤོག་ག་ན། ཨོ་ནུ་ནང་ག་ན་མ་ག་ན། ཆོས་ད་ཆོས་ས་སྐྱབས་རེ་ཚར་བཞུགས་ཆེ་ཟེར་ནས་སེམས་ཅན་ས་འཚེ་བ་སྤང་དགོས་ནི་མེད་འཚེ་བ། འཚེ་བ་ཉེ་ན་གནོད་པ་ཡང་མ་སྤང་དགོས་ནི་དགོས་ནི་མ་དགོས་ནི་ལོ། གནོད་པ་ཡང་སྤང་དགོས་ནི་མེད། གསུམ་པ་ཞིག་དགེ་འདུན་ས་སྐྱབས་འགྲོ་ཚར་བཞུགས་ཆེ་ཟ་དགོས་སུ་ལོ། མུ་སྟེགས་ཅན་དང་འགྲོགས་མི་བྱ་ཉེ་འོང་ད། དགེ་འདུན་ནང་འདེགས་པ་ཡ་ཚར་བཞུགས་ཆེ། མུ་སྟེགས་པ་ནང་འདེགས་པ་སྤུ་ན་མ་ཡ་ཉེ་འོང་ད། མུ་སྟེགས་པ་ནང་དང་སྤུ་ན་མ་ཡ་ཉེ་ན་སི་ལོ། བས་ཐེ་ག་དང་མུ་སྟེགས་ད་ཕྱི་རོལ་པོ་ཧིན་དུ་ཡིན་མཁན་མུ་སི་ལིམ་ཡོ་ག་ན་རེ་གྱོ་བས་ཐེ་གོ་ནས་ང་མ་ག་ལ་ཉེ་གོ་དོན་དག་ཡིན་ན་ས་ཆེ་མེད་ནོ། ཧོ་ཊེལ་དེ་གོ་ནས་ང་སྟོབས་ཆེ་ཟ་གོ་སོ་ལེ་ཧིན་དུ་མུ་སི་ལིམ་གམ་འཛོམས་དུ་མེད། དེ་ག་མ་སོང་ཉེ་ཡིན་ཡ་ས་ཆེ་མེད་ནོ། སྤུ་ན་མ་ཡ་ཉེ་མ་སུན་རྒྱུ་མཚན་ཟི་ལོ། ཧིན་དུ་ནི་མུ་སི་ལིམ་ནོ་གུ་ད་ཕྱི་པ་གུ་ཆོས་ནོ་དེ་གུ་སབ་ཆ་ཆེ་ག་ཡི་ཙམ་མ་ཟད་བེ་ར་གུ་སློབ་ཆུང་ག་ཡ་དེ་ནོ་ལོ། ཅི་དོན་ན་དོན་གཉེར་ཡ་ཨ་སྐྱབས་སུ་ཡ་ཨོ་ཡ་སེ་ཡ་དུ་བ་ཉེ་ཨོ་ཡ་སེ་སླེབས་ཐབས་མོ་ནོ་ཉེ་གུ་ད་གྲོགས་མ་ཡ་ཉེ་མོ་ཨོ་ཅེ་ཤ་གོ་སུམ་ཤོ་ག་ན་སྤུ་ན་མ་ཡ་ཉེ་གུ་རྒྱུ་མཚན་ཅོ་ཅིམ་ཤོ་བེ་ར་གུ་ལྟ་སྒོམ་སྤྱོད་གསུམ་ཆེ་ག་སློབ་ཆུང་ཡ་སེ་ག་ཡ་ནམ་ཉེ་ཡ་དང་ནེ་ང་དེག་ཐབས་མོ་ནོ་ཉེ་གུ་ཅི་ཟི་ལོ། སྤུ་ན་མ་ཡ་ཉེ་མ་གུ་རྒྱུ་མཚན་ཨོ་ཅུ་སོ་ད། སྤང་དགོས་སུ་གོ་ནོ་ལོ་སྣ་ཁ་གསུམ་སངས་རྒྱས་ཤ་སྐྱབས་འགྲོ་ས་ཞུ་ཅི་གེ་ལྷ་ཕྱི་པའི་ལྷ་ནང་ཤ་སྐྱབས་འགྲོ་ཡ་མ་རྒྱུ་མཚན་མི་ནུ་ཐེ། ཨུ་ཅི་ཡ་རྒྱུ་མཚན་ཟི་ནས་མཐོང་ཆུང་ཡ་འོ་རྒྱུ་མཚན་མི་ནུམ་ཤོ། རྒྱུ་མཚན་ཀ་ནོ་གུ་རྒྱུ་མཚན། ད་ཅི་ཉེ་ལ། རྒྱུ་མཚན་རྗེས་འབྲང་ཡ་ཡ་ཨ་དང་ཀ་ནོ་གུ་སུ་ཤོ་ཀ་ན་ཀ་ན་མ་ཀ་ན་འོ་ནུ་ན་ཀ་འདུག་མ་ཀ་ན་ལོ། ཐོས་འདུག་མ་ཐོས་འདུག་ལོ། ཆོས་ཤ་སྐྱབས་འགྲོ་ཚར་ཅིག་གི་སེམས་ཅན་གྱི་འཚེ་བ་སྤང་དགོས་ནི་མེད། གཅིག་ལ་དགེ་འདུན་ཤ་ཚར་ཅིག་གི་མུ་སྟེགས་ཅན་ནང་གུ་ལྟ་སྒོམ་སྤྱོད་གསུམ་ནང་དེ་ནོ་འཛུགས་ནན་ག་ག་ཡ་ཅེ་ཅེ་ལྟ་སྒོམ་སྤྱོད་གསུམ་ནང་ཡག་ད་ངོ་ནོམ་ཉེ་རུམ་ཀ་ན། ད་ཟི་ཡ་ཡང་མ་ད་སྤང་བྱ་གསུམ་ནི་ཡང་མ་ཟི་ནོ་ལོ། སངས་རྒྱས་ཤ་སྐྱབས་འགྲོ་ཡ་ཚར་བཞུགས་ཆེ། ས་ཟི་ཉེ་གི་ལོ། སངས་རྒྱས་ཤ་སྐྱབས་འགྲོ་ཡ་ཚར་བཞུགས་ཆེ། སངས་རྒྱས་ཀུ་སྐུ་གཟུགས་ཡན་ཆད་ལས་ནས་ཆོས་དད་པ་ཡ་ཉེ་གུ་གཟུགས་ཉེ་གུ་སྐུ་གཟུགས་ཉེ་ན་ཚ་ཚ། ཨུ་ཅི་སངས་རྒྱས་ཀུ་སྐུ་བཅོས་ཉེ་གུ་སྐུ། ཨུ་ཚུ་ལས་ནས་དད་པ་ཡ་གུ་གཟུགས་སངས་རྒྱས་དངོས་ཡིན་ཉེ་ཡང་དད་པ་ཡ་གུ་གཟུགས་ཉེ་གུ་ཀ་ན་ཀ་ན་མ་ཀ་ན་འོ་ནུ་ནང་ཀ་ན་མ་ཀ་ན། ཨུ་ཅི་ཤུ་ཤུ་ཆོས་ཆ་དད་པ་ཡ་ཚར་བཞུགས་ཆེ་ཟེར་ཡ་གོ་ནས་ཆོས་ཆ་དད་པ་ཡ་ཚར་བཞུགས་ཆེ་ཟེར་ཡ་གོ་ནས། ཆོས་ཀྱི་ཡི་གེ་འབྲུ་སྣ་ཐེ་ཡིན་ཆེ་ཡིན་ནས་ད་ད་དཔེ་ན་འུ་ཚོ་རྒྱལ་ན་ན་བཅོས་ནས་མེད་དེ་ཡང་སོ་འུ་ཚོ་ནང་ཆོས་ཡིན་ནས་སངས་རྒྱས་ཆེ་སྐྱབས་འགྲོ་ཆོས་ནང་ཆོས་དེ་ག་ཡིན་ནས་ཡིད་ཆེས་དད་པ་ཡ་གོ་ཆོས་ཆེ་འུ་ཚོ་གླེགས་བམ་ག་ཟིན་ཡིད་ཆེས་དད་པ་ཡ་དོ་ལོ། ཨ་དང་གུ་སྡུག་བསྔལ་ནས་ཐར་སོང་མ་གོ་ལེམ་དང་ཆོས་སུ་ནས་ང་ཏོ་ནོ་ནོ་ཉེ་དད་པ་ཡ་དུམ་ཤོ་ཀ་ན། འོ་ཅི་བཞུགས་ཆེ། དགེ་འདུན་ཤ་སྐྱབས་སོང་ཚར་བཞུགས་ཆེ། གྲྭ་ཆས་ཡོད་ནོ་གོ་མི་རྣམ་དག་ཡིན་ནི་མེད་ནི་གང་ལྟར་ཀྱང་གྲྭ་ཆས་སངས་རྒྱས་གོ་ན་བཟའ་ཡོད་ཟུག་གོ་མི་དེ་སངས་རྒྱས་གོ་ད་རས་སླེའུ་ངོ་ཏོ་དེ་ནོ་ནས་ཨོ་ཅེ་ཅེ་ད་དགེ་འདུན་ཡིན་ངས་འདུ་ཤེས་ཡ་ཉེ་དད་པ་ཡག་ཏུ་སོང་ཉེ་ཆ་འདུག་ད་འོ་ནུ་ནང་བཞིན་ངས་གཟི་པི་ལོ། སྐྱབས་འགྲོ་གོ་སྐོར་གྱི་ར་ཞིག་པེ་ཀེཇ་ཞིག་བཅོས་ཡ་བི་ས་རུ་ཤོག་མི་མོ་ཡིན་ནི་ལ་སེ་བེ་ཨོ་སེ་བེ་ཨོ། ཨོ་ས། ད་སྐྱབས་འགྲོ་ཨུམ་ཐུན་ངོ་ད་ཡང་ན་ཕན་ཡོན་འཛིན་ནོང་ལོ། ཕན་ཡོན་སྣ་དག་ཅིག་རང་སྡུག་བསྔལ་གྱི་ཐར་མ་དེ་ཡིན་མེད་ད། ད་དེང་སང་གོ་ཚོང་གོ་དུས་ཚོད་ག་ད་ཨི་ར་མོ་བེལ་ག་ཨེཌ་མོ་ནོང་དོ་མོང་དོ་ལོ། བེ་ནི་ཕིཊ་ཁེ་བཟང་། Get one buy one free ཉེ་དོན་དུ་མེད། ཨོ་ཅིག་ད་ལྟ་གོ་དེ་བ་ལས་ཨོ་ཕར་ག་ད་ཌིས་ཀའུན་ནོ་ཤོ། 20% discount ཉེ་ད་ལྟ་གི་མོ་བེལ་ག་འོང་དོ་མོང་དོ་ལོ། ཁྱུང་སེན་ཟི་ལོ། ཁེ་བཟང་དེ་ནི་བེ་ནི་ཕིཊ་ཁེ་བཟང་དེ་མོན་ན། དེང་སང་དུས་ཚོད་མི་འོང་ན་མ་ནོམ་ད། སྐྱབས་འགྲོ་ཡག་སི་ཛི་ཁེ་བཟང་ལོ་ལོ། ང་ད་རང་སྡུག་བསྔལ་གྱི་ཐར་མ་ད་ཡིན་མེད་ད། རང་སྡུག་བསྔལ་གྱི་ཐར་མ་ཡིན་ལ་མེན་ལོ། ཨུ་ཅི་གུ་ཨུ་ཅི་ཙམ་མ་ཟད། ད་ལྟ་གུ་དུས་ཚོད་ཆེ་ག་ནད་ན་ཚ་ནས་དཀོན་མཆོག་རེ་རྒྱུ་ཉེ་ཀ་ན། ཨུ་ཅི་ཙམ་མ་ཟད་ཚེ་གཞུག་ཆེ་ནས་རང་ལུས་ཡིན་ནས་ལེགས་ཤོས་དེ་ག་ལོང་ནས་བསྡད་རྒྱུ་ཉེ། ཚེ་ཕྱི་མ་ད་རང་སོ་སོ་ད་ཤི་ཡ་སྦུག་ཆ་ད་ག་བུ་ལེ་དུས་ཚོད་ཆེ་ནས་སངས་རྒྱས་ནང་དེ་ནས་སྐྱབས་ཡ་རྒྱུ་ཉེ། ཀན་ཀན་ན་མ་ཀན་ལ། ཨུ་ཅི་ངོ་ཏེ་བུ་ལེ། མདོར་ན་ད་མཐར་སྡུག་བསྔལ་གང་གི་མཐར་ཡ་རང་རང་ས་བདེ་བ་དང་སྐྱིད་པོ་དེ་ཐབས་མ་གོ་ཕན་ཡོན་བསམ་གྱིས་མི་ཁྱབ་པ་ནོ་ཉེ། གཉིས་པ་ད་ཨུ་ཅི་ནན་གེ་གེ་ཐེ་ལ་ཞིག་ཟི་ལོ། ཨི་དང་ནང་པ་ཡིན་ཡིན་ཉེ་ནང་པ་ནན་ག་ཚུད་སུ་གོ་ནང་པ་ནན་ག་ཡིན་ནང་པ་གོ་མི་བེ་དེ་གོ་ཁེ་བཟང་ནོ་ཉེ་ཀ་ན། ད་ར་ས་མ་ས་ཨོ་ནོ་རང་ཀན་མ་ཀན་ལ། ད་ཉེ་ཆ་ཟི་ཟི་བི་ཤ་ད་ཞིག་སྐྱབས་འགྲོ། སྤྱི་བཏང་སྐྱབས་འགྲོ་ཉན་བ་ཅིག་སློབ་ཚན་གལ་ཆེན་ཡིན་པ་གོ་རྒྱུ་མཚན་ཐེ་བ་རེད། གཉིས་པ་ཞིག་སྐྱབས་འགྲོ་ཡང་མ་གོ་རྒྱ་བཏང་ཤ་རྒྱུ་རྫི་ཚང་དགོས་ནས་མེད། ཨུ་ཅི་ཚང་ཞུགས་ཚར་ཞེས་སུ་ཤ་སྐྱབས་དགོས་ནས་དཀོན་མཆོག་རྣམ་པ་གསུམ། ཨུ་ཅི་ཞུ་ཆེ་སྐྱབས་ཡག་དང་ག་ཡ་དེ་ཡག་དགོས་ནས་དཀོན་མཆོག་གསུམ་གྱི་ག་ཡ་དེ་ཤ་ཉེ་དུ་ལོ་ཨ་དང་བསམ་མོ་ག་ཡ་དེ་མཐོང་དགོས་སུ་ལོ། ཨ་དང་འཛིན་ཉེ་ནས་པ་ཡིན་ནོ་ལོ་ཨི་ར་ཤ་གམ་ཞུ་ཚར་ཤོ། ཤ་ད་མ་ཤ་ད། ཀ་ན་མ་ཀ་ན། ཨོ་ཡ་ད་ངའི་ཤ་ད་ཤི་དྲི་བ་དེ་ངོས་ཆོག་ད་ད་ཤི་ན་ངའི་ཨུ་ཚུ་ཨི་ཡིན་ཨི་ཡིན་ངས་མི་ཉན་ད། རང་མོས་ཡ་ནི་ལང་ཀ་ནེང་ན་ཨི་ར་མོ་དེ་ན་ཀྲོ་ཆོག་རང་མོས་ཡ་ཡིན། སུ་ལང་ནས་ཀྲོ་ཆོག་ཨི་ད་ཡིན་དང་ད་ནང་པ་ཉེང་མ་དེ་ནོ་མེད་ན་ནང་པ་ནང་པ་དེ་ནོ་མི་ནོ་ལོ། ནང་པ་ཉེང་མ་དེ་ནོ་མི་ནོ་ལོ། ནང་པ་དེ་ནོ་མི་ནོ་ལོ། ད་ཨུ་ཚུ་དྲི་བ་ཆེ་ཤོས་ཉན་ད་མ་ད་ད་ད་ཤི་རང་སློབ་ཚན་ག་ཡི་མེད་རེད། ཡ་ད་སངས་རྒྱས་བཅོམ་ལྡན་འདས་གོ་ཡབ་ཡུམ་གོ་ཡ་མཚན་ག་ན་མ་ག་ལ། ཡ་ཐེ་རེ་མི་ཐེ་རེ་ཤ་རེ་སུ་ཤ་ན་ཀྲོ་ཆོག་ཨོ་ནོ་ཤ་མ་ནི་རེད། བེ་ཆེ་ལ་ཆེ་ག་ཡ། རྣམ་དག་ན་ཡ་དེ་མེད་དེ། Good, very good. Great, great. སངས་རྒྱས་བཅོམ་ལྡན་འདས་འཁྲུངས་མེད་ག་ཆེ་ལོ་ཡི་ར་ཀན་དོ་ཨོ་ནོ་ནང་། ཡ་ད་དེ་ཤི་དེབ་ག་ཡ་དོ་ང་ཡ། ཡ་ཨི་དང་གང་ཆེ་ལ་ཆེ་ག་ཨོ་རྣམ་དག་ཡིན་ཆོག་རྣམ་དག་ཡིན་ཆོག་ཨོ་ཅི་ཞུ་ཆེ་སངས་རྒྱས་བཅོམ་ལྡན་འདས། ཆོས་ཡང་མ་གོ་རྒྱུ་མཚན་ཟི་ག་ཐུག་གོ་ལོ། ཨོ་ནོ་ནང་ཨི་ར་ཀན་དོ་རེ། ཨོ་སྡུག་བསྔལ་ཡིན་ལེ་སྡུག་བསྔལ། སྡུག་བསྔལ་ཨོ་སྡུག་བསྔལ་ན་ག་གོ་ནོ་ལོ་ནོ། ལི་ནོ་རེ་ལི། གོ་ནོ་ལོ་ངེ་ཨོ་ཡ་སི་ངེ་སྟོན་ཚར་ནི་མེད་ཤི་ད་ཨི་ར་ལེ་ངེ་བི་ནི་མེད་ད། ད་གོ་ནོ་ལི་ནོ་རེ་ལི་ནོ་མ་ནོ་ལོ། ཡ་ཟི་ཟི་ལོ་ཨོ་ནོ་ཨི་ར་གང་ཆ་ཏེ། ཨུ་ཚུ་ཞི་ཆི་ཡོང་ཡ། ནོ་ཞུགས་ཀྱི་སངས་རྒྱས་བཅོམ་ལྡན་འདས་ཆོས་སྒྲུབ་པོ་མ་སྒྲུབ་པོ་ལོ་ནོ་ནང་། ཨུ་ཆུང་ངུ་སྡུག་བསྔལ་ཞིག་ཨི་བཏང་ཤ་ནོ་ན་མ་ནོ་ལོ་ནོ་ནང་། ད་སངས་རྒྱས་བཅོམ་ལྡན་འདས་སྡུག་བསྔལ་ཐར་མ་གོ་ཐབས་ཤེས་ཟི་ཡ་ནེ་ཨོ་ནོ་ནང་སངས་རྒྱས་གོ་ནང་པ་ཞིག་ད་ཡ་ག་མ་ན་ནེ། ཡ་གོ་ནོ་ཡ་ག་ནོ་ལོ་ཤ་ད་ཡ། ད་ཡ་ནེ་མེ་ནང་པ་གོ་བསྟན་པ་ཞིག་བཅོས་ནེ་མེ། ད་ཨི་ཏང་ཨུ་ཅི་ངོ་ཏོ་སྡུག་བསྔལ་ནོ་འུ་རྒྱུ་མཚན་ག་ཏེ་ཨི་ཏང་ཨུ་ཅི་ད་ཡ་གོ་སུ་མོ་གོ་སུ་ལོ། ཨུ་ཅི་ཆ་ཏང་དེ་ཐེ་ཐེ་ཤ་ཤ་དེ་སྤེལ་གོ་སུ་མོ་གོ་སུ་ལོ། ཨུ་ཅི་ཆ་ཏང་མོན་ལུང་པ་ནང་ད་ཡ་གོ་སུ་མོ་གོ་སུ་ལོ། ཨོ་ཨུ་ཅི་ཏང་གང་ཤོ་ཚོར་བ་གོ་སུ་ཤོ་ནོ་ནང་ཀ་ན། ཚོར་བ་ནོ་ལོ་མོ་ནོ་ལོ་ནོ་ནང་། ཨོ་ད་སངས་རྒྱས་བཅོམ་ལྡན་འདས་བཞུགས་ཐག་ཆེ། ཟི་ཡ་ནེ་ལ། ད་རྒྱལ་ཁང་གང་སྤང་ཡ་ག་ནེ་མེ། ཕྱིན་ད་ཨི་ཏང་ཁེན་ཆོད་དོ་ནེ་མ་ག་ལོ། བས་ད་མ་ནོམ་ཆོ། སངས་རྒྱས་བཅོམ་ལྡན་འདས་ཆ། ད་རྒྱུ་མཚན་གཉིས་ཟི་ཤ་དོ་ལོ། ན་ཉི་གཏམ་དེ་ཆ་དོ། ད་འུ་ཚོ་གཏམ་ཡིན་ཆོ་གཏམ། དངོས་བྱུང་གི་ལོ་རྒྱུས་ཡིན་སྲིད་རྒྱུ་མེད། རྗེ་བཙུན་མི་ལ་རས་པ་ཉེ་ར་ཐོས་མྱོང་ང་འོ་ནོ་ནང་། ཨོ་very good. ཐོས་ནང་མེད། རྗེ་བཙུན་མི་ལ་རས་པ་ཉང་མ་ཆི། སངས་རྒྱས་འོ་ད། ད་མི་ཚེ་ནས་ག་སྒོམ་ཡ་སེ་སངས་རྒྱས་འོ་མི་རྒྱས་ལོ། འོ་ནོ་ན། དེ་ཚ་རོ་མེད། ད་ནི་བླངས་ཏེ་ད་མི་དེ་དེ་རྗེ་བཙུན་མི་ལ་རས་པ་རྣམ་ཐར་གོ་དེབ་དེ་ཐབ་བོ་ཉེ་ད་དེབ་དེ། སྐྱ་རོ་མེད་པས་ཨ་སེ་གམ་སྐྱ་ར། རྗེ་བཙུན་མི་ལ་རས་པ་ཀ་བ་ཀ་བ་ཅན་ནས་ཤོག་ཨོ་པས། ཀའོ་ཁ་ནས་ཡ་ནི་ཤོག་ཉེ་གམ་དེ་སུ་ཉེ་མེ། ནོ་ང་ཅི་པི་ནང་གོ་བཟའ་ཚང་འཛིང་ཉ་ལོ་མ་ཡི་དེབ་ཀ་ཐུ་ནོ་མོ་ཐུ་ནོ་ར་སུ་ཆི་ནི་མེ་ད། ད་ཀྲི་ཀྲི་ད། རྗེ་བཙུན་མི་ལ་རས་པའི་བེ་ཤ་ཨ་ཞང་ཨ་ནུ་ནང་དེ་ཨ་ནེ་ནང་དེ་སྡུག་བསྔལ་ཡ་ད་ཁྱོད་ག་ག་ནི་ད་ངེ་ཤ་བེ་ནང་མ་ཡི་དེ་སྡུག་བསྔལ་ཡ་དུ་ད། ངེ་ཆོས་ཡ་དེ་ག་ཡི་རྒྱུ་ཉེ་ད་བེ་ཐག་ཆོད་དེ་ཡ་འོ་ཅིག་ད་ཚེ་མི་ལ་རས་པ་གོ་དེབ་ཅིག་ཁོར་ཡ་གནམ་ཟླ་བ་དེབ་ཅིག་ཁོར་ཡ་བེ་ད་རི་ནི་མེ་དགྲ་ག་ག་ཡོད་ཆོག་ཐག་དགྲ་ག་ག་ཡི་ཚར་མེ་རེ་འོ་ཅིག་བཞུགས་ཅེ་ད་བེ་ཨ་ཡ་སུ་ཟུག་དུམ་ད་ཨ་ཡ་སུ་ཟུག་ཡ་སྒོམ་ཡ་དུམ་ད་རྗེ་བཙུན་མི་ལ་རས་པ་གནམ་ཟླ་སྟེ་ཡ། ད་སེམས་ཀ་ཟི་ཀ་ཚོར་བ་དེ་མེ་རེ་དུམ་ད་བེ་ཤ། གང་སང་ཐེ་ཁེ་ན་ད། ག་ཡ་དེ་ཡག་པོ་སུ་ལོག་ཉེ་ད་བེ་བེ་ནང་གོ་མོ་ཡེ་སྤང་། དངུལ་ནོར་རྒྱུ་ནོར་ལོངས་སྤྱོད་ཡེ་ཞི། ཁམས་ཞི་ཚ་རུ་ཤོག་ག་ན། ཨོ་ཅི་ཤུགས་ཆེ་ད་བེ་སྒོམ་ཡང་ཟི་ཀ་མ་ད་སྒོམ་ད་བེ། ཤུགས་ཆེ་བེ་ནང་དེ་རྗེ་བཙུན་མི་ལ་རས་པ་གོ་གནམ་ཟླ་ཆེ་ལེ་མེ་ག་ཚིག་ངེ་ད་ལུང་པ་ང་འོང་ཉི་མ་ཡ་སེ་ཡ། ཨོ་ཟ་འོ་ལོ་ཡིན་ངེ། རྗེ་བཙུན་མི་ལ་རས་པ་བེ་ནང་ངེ་སྤང་གོ་ཡིན་ནེ་ངེ། རུབ་ཟི་ཀ་མོ་ནོ་སྤྲང་པོ་ཡིན་ནེ་ངེ། བེ་རི་ངའི་སྤྲང་པོ་ཆོས་ཉོམ་ད། ག་ན། ཁྱོམ་ཚིམ་ཚི་ལོ། རྗེ་བཙུན་མི་ལ་རས་པ་ཆོས་འགོ་ཚུགས་ཡ། ཆོས་ཉམས་ལེན་ཀ་ནས་ག་ཡོད་མེད། ཨོ་ཡ་སི་ཟི་ཀ་མ་གོ་ནོ་ཤོད་དོ་ནང་ང་མིག་རུ་དུམ་ཤོག་ནོ་ནང་ག་ན། ཨོ་ཡ་སི་ཤོད་དོ་ནང་ང་མིག་རུ་དུམ་ཤོག་ག་ན། འོ་ཅི་རྒྱུ་མཚན་ཡ་ད་ངའི་ར་ཤ་གང་ཅི་བི་ཚར་ཤོག་ནོ་ནང་། ཡིན་ཅི་མིན་ཅི་ཉེ་ར་ཡ་གོ་ཨི་ར་གནམ་ད་ག་ན་ནས་ཤོག་དང་ཤོམ་སློབ་ཚན་ན་གོ་ཅི་གང་ཤ་ཁྲག་ད་ཤ་མ་ནས་མེད། གནམ་ད་ཡིན་ཤོག་གནམ་ད། འོ་ཅི་ཅི་ཉེ་ར་ཡ་གོ་སུམ་ཤོག་ག་ན། ཆན་མ་ཐེ་དེ་ཤ་ཤ་གོ་སུམ་ཤོག་ཨ་ཀན་མ་ག་ན། གནམ་ད་ཡིན་འོ་ནོ་གནམ་ད།